དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་དོན་གྲུབ་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། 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 ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད། ཐོབ་བྱ་བླ་ན་མེད་པ་རྣམ་གྲོལ་གཏན་དུ་བདེ་བ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནས་ཚང་མའི་སང་སྔན་ལ། ཆོས་སྐུལ་ཚོགས་པའི་ཕེས་བུག་བརྒྱུད་དེ་གསན་གཟིགས་མཛད་མཁན་ནི་ལ་དྭགས་གཤམ་སྟོད་བར་གསུམ་ནུབ་ར་ཟངས་དཀར་གར་ཞ་ཁུ་ནུ་སྤི་ཏི་དེ་ན་ཚོ་བ་དེ་ནས་ལ་དྭགས་པའི་སྐད་ཤེས་མཁན་ཉེ་ཞ་ཕྱོགས་མང་པོ་ནས་གཟིགས་ས་མཛད་མཁན་ཚང་མ་ལ་འཇུ་ལེ་ཞུ་ཡོད། བུད་ཚར་མཁན་ནི་བདུན་ཞག་ཀུན་ནི་ནང་ང་དེ་ན་སངས་རྒྱས་གཉིས་པ་སློབ་དཔོན་པདྨ་འབྱུང་གནས་ཡང་ན་གུ་རུ་རིན་པོ་ཆེ་མཛད་རྣམ་མི་སྐོར་པོ་མང་ཉུང་ཅིག་ཞུན་གྱི་ནང་ཡོངས་ཏེ་ནོག། གསུངས་པ་འདི་ཞག་མགོ་མ་བདུན་ཞག་གི་ནང་ནས་མཐུད་དེ་ཡང་བསྐྱར་དེ་རིང་མང་ཉུང་ཅིག་ཞུ་ཐུབ་ཅེས་སི་ཕི་ཡ་བརྩོན་འགྲུས་ཞུན་ཞུ། དེ་ན་ཚང་མའི་སང་ཁག་ཆེ་ཤོས་པོ་དཔེར་ན་ལྟེའུ་གསུངས་འདུག་བ། རང་གི་བསམ་བློ་བཏང་བཟོ་ཁྱེད་དེ་ན་མ་ཁག་ཆེན་མོ་ཡིན་གསུངས་ཏེ། ཆོས་རྣམས་ཐམས་ཅད་རྐྱེན་ཡིན་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་ཟེར་ཏེ་གསུངས་པ་ཟེར་ཏེ་འདུག་བ། དོན་དག་པོ་ཁྱེད་དེ་ན་ང་དང་ཅི་ཅིག་ཡིན་ནའང་རང་གི་བསམ་བློ་བཏང་བཟོའི་ཁ་མ་ཁྱབ་ཆེན་མོ་རག་ལས་ཏེ་ནོག། དཔེར་ན་ང་དང་ཆོས་ཤིག་ཞུ་ཡོད་ནའང་ཡང་ང་དང་དབང་ཞུ་ཡོད་འགྲོ། སྡོམ་པ་ཞུ་ཡོད་འགྲོ། དེ་ན་གཙོ་བོ་རང་གི་སེམས་མི་ནང་ང་ཁས་ལེན་བཅོ་འགྲོ། དམ་བཅའ་བཅོ་འགྲོ། ཡ་དེ་ནས་ང་དང་གཟུགས་པོའི་ཐོག་ནས་དགེ་བ་བསགས་འགྲོ། ཁའི་ཁ་ནས་དགེ་བ་བསགས་འགྲོ། ཚང་མའི་སང་ཁག་ཆེན་མོ་ཀ་བའི་ཁ་འབབ་ས་ནོག་ཞུ་བ་ཅིག་དང་སེམས་མི་ཁ་འབབ་བ་ནོག། སེམས་མི་ཁ་འབབ་བ་ནོག་གསུང་བ་ཅིག་ནང་དོན་དག་པོ་བསམ་བློ་བཏང་བཟོའི་ཁ་མ་ཁྱད་ཆེན་མོ་རག་ལས་ཏེ་ནོག་ཟེར་ཏེ་གསུངས་ཟིན་གྱི་ཧ་ལ་ལེ། ཅི་ཡ་ཞུ་ན་དེ་ནས་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་གཅིག་གི་ནང་ཆོས་ཀུན་སྔོན་དུ་ཡིད་འགྲོ་ཡིད་གཙོ་ཡིན་ཟེར་ཏེ། ད་དོན་དག་པོ་ཁྱེད་དེ་ན་ཚང་མའི་སང་སྔན་ལ་གཟུགས་པོའི་ཁ་ནས་ཡང་ང་དང་འོ་བརྒྱལ་ཅིག་ཆོས་སི་ཐོག་ག་ནམ་སར་འགྲོ། དེ་ན་གཙོ་བོ་ཁའི་ཁ་ནས་ཁ་འདོན་དགེ་སྦྱོར་བཅོ་ཅེས་ཤིག་ཡིན་འགྲོ། ཚང་མའི་སང་སྔན་ལ་སེམས་མི་ཁ་ནས་འགོ་འཛུགས་ཆ་ནོག། ཅི་ཞུ་ན་བསམ་བློ་རྒྱལ་ལ་ཞིག་དྲང་པོ་ཞིག་ལགས་མོ་ཞིག་ཡོད་ན། དེ་ནས་གཟུགས་པོའི་ཁ་ནང་མ་ལགས་མོ་ཞིག་ཁའི་ཁ་ནང་མ་ལགས་མོ་ཞིག་འགྱུར་ར་ནོག། གལ་ཏེ་ཁོའི་བསམ་བློ་བཏང་བཟོ་ཁོ་རང་མགོ་མ་ནས་ཀྱོག་ཀྱོག་ཅིག་སོང་སྟེ་ཡོད་ན། གཟུགས་པོའི་ཁ་ནའང་ཀྱོག་ཀྱོག་ཅིག་ཁའི་ཁ་ནའང་ཀྱོག་ཀྱོག་ཅིག་འགྱུར་ར་ནོག། འོ་དོ་སོང་པ་སང་ན་ད་ཚང་མའི་སང་སྔན་ལ་བསམ་བློ་བཏང་བཟོ་ཁ་མ་རག་ལས་ཏེ་ཡིན་གསུངས་ནོག། སོང་པ་སང་ན་ང་དང་ཨི་ཚོ་དུས་ཚོད་ཉུང་ཅིག་གི་ནང་ང་ཆོས་བཤད་ཅེས་ཤིག་ཡིན་འགྲོ། ཆོས་ཉེ་ཞ་གསན་མཁན་ཅིག་ཡིན་འགྲོ། ཚང་མའི་སང་སྔན་ལ་རང་གི་སེམས་པ་ལགས་མོ་ཞིག་དང་མཉམ་པོ་འགོ་འཛུགས་བཅོས་ན། ཆོས་བཤད་མཁན་ནི་མི་ཡིན་ནའང་དགེ་བ་མ་རྒྱ་ཆེན་མོ་བསགས་ཀྱག། དེ་ན་གཙོ་བོ་ཉེ་ཞ་ཆོས་གསན་མཁན་ཡིན་ནའང་དགེ་བ་མ་རྒྱ་ཆེན་མོ་བསགས་ཀྱག། ཅི་ཡ་ཞུ་ན། བཤད་ཅེས་ཅན་ནི་དོན་དག་པོ་མ་ལགས་མོ་ཞིག་ཆོས་དང་འབྲེལ་ཡོད་མཁན་ཅིག་མེན་ནི། ཧྲི་དེ་ཐོག་ག་བཤད་དེ་མེན་ནོག། འཇིག་རྟེན་ནི་ནང་ང་མི་གཅིག་ནང་གཅིག་གི་བར་ལ་སྡེ་འཁྲུག་ཅེས། མི་གཅིག་ནང་གཅིག་གི་བར་ལ་མི་མཐུན་པ་ཅོ་ཅེས་སྐོར་པ་ནི་ཁྱེད་དེ་ན། ག་འོ་ཁྱེད་བཤད་མཁན་ནི་མི་སང་བསམ་པ་ལགས་མོ་ཞིག་ན་མཉམ་པོ་འགོ་འཛུགས་བཅོས་ཏེ་བཤད་ད་ན། དེ་ནི་ཨའུས་ལ་ཕན་ཐོགས་ཅེས་པང་ཁྱེད་དེ་མ་རིག་ཕན་ཐོགས་པ་དེ་འདུག་བ། ད་དེ་བས་ཅིའི་ཁ་ནས་བཞག་སྟེ་ཡག་ཞུ་ན་ཁོའི་བསམ་བློ་བཏང་བཟོ་རྒྱལ་ལ་ཞིག་ཡོད་ན་དེ་ནི་ཅི་ཚང་མའི་ནང་རྒྱལ་ལ་ཆེ་ཡོད་མོ་ལ་ནོ། གལ་ཏེ་ང་ཏང་བསམ་བློ་བཏང་བཟོ་ཁོ་རང་མགོ་མ་ནས་རྒྱལ་ལ་མེད་ན་ཅི་ཚང་མའི་ནང་རྒྱལ་ལ་ཡོང་བ་མེད། ང་ཏང་ཉེ་ཞ་ཐུག་དགོས་ཟེར་ནོག་པ། རང་ཡུལ་ལས་ནང་ང་ཡ་དེ་ནི་ང་ཏང་རང་མཐོང་སའི་ཁ་ཉ་གཞན་མའི་ཡུལ་ལས་ནང་ང་འཆར་གཞི་མ་ནས་མང་པོ་མང་པོ་ཞིག་གི་ནང་ང་རྒྱལ་ལ་ཞིག་མ་ཆ་གྲལ་མ་འགྲིག་ག་གྲུ་ཞིག་སེ། འདོད་ད་མེད་ན་ག་ཏོ། དེ་ནི་མི་མང་པོས་ཟེར་དོ་ཨི་ད་མ་ནི་འདོད་ཅེས་ཤང་མེད་མགོ་མ་ནི་ཁོ་རང་མ་ནི་རྒྱལ་ལ་ཅིག་དེ་མ་ནི་མ་སོང་ཁོའི་ཅོ་སོ་ཁོ་རང་ང་མ་ནི་ངའི་སེམས་མེད་ན་མ་འགད་ཟེར་ར་ཙོགས་ལ་འཇིག་རྟེན་ནས་ན་བཤད་སྲོལ་ཡོད་དེ་ནོ་བ། འོ་ན་ཙོགས་ལ་ཡིན་ཀྱང་མགོ་མའི་ཁྱེད་ལྟ་ན་འགོ་བཙུགས་དང་པོ་རྒྱལ་ལ་ཅིག་ཡོད་ན་དེ་ནི་ཅི་ཚང་མས་ན་ཁོ་རང་ཚིར་ཀ་ལྡེ་མིག་ནང་རྒྱལ་ལ་ཅིག་ཕྱིན་ཆ་ནོ་མོལ་ཏེ་ནོ། སོང་པ་ས་ནི་མིའི་ཆོས་བཤད་མཁན་ཅིག་གི་ནང་ཁོ་སེམས་པ་རྣམ་དག་གི་ཐོག་ནས་ཆོས་བཤད་དགོས་ཤེས་ཅན། དེ་ན་ཙོགས་ཁྱེད་ལྟ་ན་ཆོས་པོ་བཤད་ཅེས་ཅན་ནི་ཆོས་པོའང་ཙམ་ཉན་མཁན་རང་སེམས་པ་ལགས་མོ་ནང་མཉམ་པོ། འཇུག་པའི་ཁ་བཤད་ཚར་རེ་སྟེང་ནས་དེ་དགེ་བ་བོ་གཞན་དོན་ལ་རུང་བ་བཅོས་ན། དེ་ཁ་ནས་མ་དགེ་བ་རྒྱ་ཆེན་མོ་ཞིག་བསགས་ཏེ་འགག་ཅིག་སྐྱོད་ད། དེ་ན་ཙོགས་ཉེ་ཞ་ཆོས་ས་ན་མཛད་མཁན་གུན་ནས་སང་ཚང་མའི་སང་ང་ལ་སེམས་མི་ན་མ་བསམ་པ་ལགས་མོ་དེ་རིང་ཡང་བདེན་པའི་རང་མ་ནི་པ་དད་པའི་ན་མཉམ་པོ། ཀ་བོ་ཡང་གུ་རུ་རིན་པོ་ཆེ་དེ་རིང་སང་ལོ་མ་ནི་བརྒྱ་ཕྲག་མང་པོའི་སྔ་ནས་གུ་རུ་རིན་པོ་ཆེ་མཛད་པ་རྣམ་ཐར་ཀུན་མང་ཉུང་ཅིག་དེ་རིང་ཡང་ཉན་ཅེས་སི་སྐབས་བདེ་མོ་ཐོབ་དུས་བདེ་མོ་ཐོབ། མ་དད་པོ་རག་བསམ་སྟེ་སེམས་པ་ལགས་མོ་ན་མཉམ་པོ་ཉན་ན་ན། དེ་ནས་མགོ་མའང་མགོ་གཟུགས་པོ་ལྡེ་མིག་ན་མཉམ་པོ་ཆད་ཀྱག་ལ། སྟིང་ན་ཉན་ཙ་ན་ཡང་རང་སེམས་མི་ན་མ་ཁྱད་མང་པོ་སླེབས་ཀྱག་ཅི་ཡ་ཞུ་ན་ཁོའི་ད་རེས་བསམ་བློ་ལགས་མོ་ཞིག་ཡོད་མཁན་པའི་ཆ་སེ་དེ་བས་ཤུགས་རྐྱེན་བཏང་སྟེ། པ་དག་སེ་ཨི་ཁ་ཉན་ཅེས་ཅན་ནང་མ་ནི་ཧྲན་ཏེ་ཁྲོ་པ་དེ་བས་ཁ་ཉན་འདོད་ཡོད་མཁན། ཧྲན་ཏེ་ཁ་དེ་ནས་ཉན་འདོད་ཡོད་ཅེས་གཅིག་པོ་ཙམ་མ་ནོག་ཙམ་ཞིག་སེམས་མི་ཁ་ནས་ཉན་འདོད་རྒྱལ་ལ་ཤུགས་ཆེན་མོ་སླེབས་ས་ཅིག་ནང་། རང་ངི་དད་པའི་ནང་ནས་ཁྱེད་ཐ་ན་དེ་བས་ཁ་ནང་རྟགས་བཅོས་ཀྱག་རང་ངི་དད་པ་ནང་སེམས་གཉིས་ཀ་ལོག་སྟེ་ལ་ཞིག་བཅོ་ཅིག་ནང་མཉམ་པོ་དེ་བས་ཁ་ནས་མ་ཕན་ཐོགས་ཆེན་མོ་ཞིག་རང་ངི་ཁ་སེམས་མི་ཁ་སླེབས་ཐུབ་མེད་ཀྱག་ཧ་ལ། འོ་དེ་བོ་ནོག་སྐྱོ་ད། དེ་ནས་ཉེ་ཞ་ད་བཤད་ཚར་གྱིས་པོ་འཇུག་པའི་ཁ་འོ་ད་མ་ནི་རྗེས་སུ་ཡི་རང་རང་སེམས་པ་ལགས་མོ་ན་མཉམ་པོ་རུང་བ་ཆོག་གོ་ཤེས། དེ་རིང་ངས་ཨི་ནང་ང་ཐུག་སྟེ་གུ་རུ་རིན་པོ་ཆེ་རྣམ་ཐར་ཉན་མཁན་ནི་ངའི་དགེ་བ་ཙམ་ཞིག་ཡོད་ན། དེ་དགེ་བ་བོ་ཁྱེད་ན་བདེན་པའི་རང་འགྲོ་བ་རིགས་དྲུག་གི་སེམས་ཅན་ཚང་མ་སྡུག་བསྔལ་ལས་ན་མནར་ཏེ་ཡོད་མཁན་ཚང་མ་སྡུག་བསྔལ་མེད་མཁན་ཆ་ཞིག་དེ་སེམས་ཅན་ཚང་མ་ལ་བདེ་སྐྱིད་ཀྱི་ཉི་མ་ཞིག་ཤར་ཞིག་དེ་སེམས་ཅན་ཚང་མ་ནམ་ཞིག་ན་སྡུག་བསྔལ་ཚང་མ་མེད་མཁན་སོང་སེ་འཁོར་བ་ན་ཐར་ར་མ་ཚད་པའི་སངས་རྒྱས་སི་གོ་འཕང་ཐོབ་ཞིག་དེ་བས་ཕི་ཡ་དེ་ནི་ངས་ཡོ་བསྔོ་ཡེ་བསམ་བཟང་ག་ནས་ཐུགས་བསམ་བཟང་པོ་ན་མཉམ་པོ་ངེད་ཅག་སྨོན་ལམ་བཅོ་ཐུབ་ན་བསྔོ་བ་འགྱུར་ར་ཀྱག་སྨོན་ལམ་འགྱུར་ར་ཀྱག་སྐྱོ་ད། དེ་ནས་ཨོ་ཙོགས་ཤིག་བཅོ་ཐུབ་ན་ང་ཏང་ཚང་མ་ཨི་ཙོགས་དུས་ཐུང་ཅིག་ནང་དགེ་བ་མ་རྒྱ་ཆེན་མོ་བསགས་བཏང་ཚར། འོ་དེ་བོ་ཉེ་ཞ་ཚང་མས་ཚང་མ་ཁག་ཆེན་མོ་ཡིན་མཁན་པའི་ཚུལ་ལ་ཡང་བསྐྱར་དྲན་སྐུལ་ལི་ཚུལ་ལ་དེ་བོ་ཞུས་ཏེ་ཡིན། ནས་ད་མདང་མགོ་མ་ང་ཏང་གུ་རུ་རིན་པོ་ཆེ་མདང་འདི་རིང་ང་ཏང་རྣམ་ཐར་རེ་ཨི་ཚིར་པའི་ཁ་ནས་ཀའུ་ང་ཏང་བོད་ལ་མ་ནས་ང་ཏང་ལྷ་སྲིན་གདུག་པ་ཅན་མོ་དེ་ཧ་ལ། བོད་དེ་པད་དེ་ནས་ང་ཏང་ལྷ་མ་ཡིན་མཁན་མི་མ་ཡིན་མཁན་འདྲེ་ན་དེ་ནས་འདྲེ་རིགས་སུ་སྤྲུལ་ཏེ་ཡོད་མཁན་ད་མང་པོ་ཞིག་གིས་དེ་ནས་སྤྱི་ཚོགས་ལ་གནོད་མང་པོ་སྐྱལ་ལ་ཀྱག་ཡུལ་ལི་ནང་ང་བཀྲ་མི་ཤིས་པ་མང་པོ། དེ་མ་ཚད་པའི་དེ་ནས་ཡུལ་ལི་ནང་ང་ཀ་དེ་དུས་ལ་ཡུལ་མི་ཚང་མ་དབང་བསྒྱུར་བཅོ་མཁན་ནི་རྒྱལ་པོ་བསམ་པ་ལགས་མོ་ཅན་དུ་ཡོང་བ་ནང་དེ་ནས་དེ་འོང་ལ་སེམས་པ་ལགས་མོ་ནང་མཉམ་པོ་ཆ་མ་ཐུབ་པ་ཁོང་ནས་བར་ཆད་མང་པོ་བཏང་སྟེ། ཀའོ་ཡུལ་ལྷ་གུན་ནས་བར་ཆད་བཏང་སྟེ་ཡི་དྭགས་གུན་ནས་བར་ཆད་བཏང་སྟེ། འདྲེ་སྲིན་པོ་སྲིན་མོ་གདུག་པ་ཅན་ཚང་མས་ཁྱེད་ལྟ་ན་དེ་ནི་བར་ཆད་བཏང་སྟེ་ཆོས་པོ་ཁྱེད་ལྟ་ན་མ་ལགས་མོ་ཞིག་ཆ་བཅུག་པ་མེད་ཀྱག་ལྟོས་སོང་པ་སང་ན་གུ་རུ་རིན་པོ་ཆེ་དམིགས་བསལ་བཅོས་ཏེ་བོད་ལ་གདན་འདྲེན་ཞུ་བ་མཛད་དེ། དེ་ནས་དེ་ད་རི་ལ་གནས་ཏེ་ཡོད་མཁན་གངས་ལ་གནས་ཏེ་ཡོད་མཁན་ཡུལ་ལ་གནས་ཏེ་ཡོད་མཁན་ནི་ཀའོ་ཁྱེད་ལྟ་ན་ལྷ་བླ་མ་ཡིན། འོ་དེ་ན་ཚོགས་པ་དེ་ནི་ང་ཏང་མི་ཡིན་ན་ནི་སེམས་པ་ངན་པ་ཅན། ད་དེ་ཚང་མ་དེ་ནི་གུ་རུ་རིན་པོ་ཆེ་ད་པ་ང་ཏང་ཡིན་ཅི་ལོ། རྫུ་འཕྲུལ་མ་མང་པོ་ང་ཏང་པ་བསམ་པ་བཏང་ནའང་སེམས་མེད་ན་འགའ་དང་མི་ཡན་ཆད་ཆ་ནས་རྫུ་འཕྲུལ་མང་པོ་ལྟ་ན་མཛད་དེ་དེ་ནི་དེ་ཚོ་བ་ང་ཏང་དེ་ མི་ཀུན་ནས་སེམས་པ་དེ་ལྷ་ཀུན་ནས་སེམས་པ་དེ་ཚང་མ་འདུལ་བཅུག་ཅེས་སི་ཐབས་མང་པོ་ཞིག་བསྟན་ན་མཛད་མཁན་ནི་སྐོར་བོ་ཡིན་པིན་ཧ་ལ་ལེ། སྐྱོད་པ་ས་ནས་མདང་དེ་ནས་ཕོ་བྲང་ཟུར་ཕུད་རྐྱང་བུ་ཚལ་དུ་ཡང་ཕེབས། དེར་བཞུགས་དུས་མལ་གྲོ་གཟི་ཅན་ལ་སོགས་པའི་ཀླུ་རྣམས་བཏུལ་ཟེར་ཏེ་ད། ད་ལྷ་མ་ཚད་པའི་ནས་དེ་ནས་ཀླུ་ཡི་རིགས་ཅན་མང་པོ་ཞིག་གི་སང་དེ་ནས་པ་ད་ལྟའི་ཡུལ་ལི་ནང་ང་གནོད་པ་མང་པོ་ཡོང་ཀྱག། མདང་དེ་རིང་ང་དེ་ལ་སོགས་ཀྱི་ནས་སྤྱི་ཚོགས་ཀ་ཡུལ་ཀུན་ནི་ནང་སྔན་མ་དེ་ནས་ཀླུ་ཡི་མང་པོ་གནོད་འདུག་ཟེར་ར་ཙོགས་དང་། དེ་ནས་ཀླུ་ཡི་ཀླུ་ཁང་བཞེངས་ཅེས་ཟེར་ར་ཙོགས་དང་། དེ་ནས་མང་པོ་ཅིག་ང་དང་ཡོད་དེ་ནོ་བ། འོ་དེ་སོང་པ་ས་ནས་ད་དེ་ཙོགས་ལ་དེ་ནས་བོད་ལ་སྔན་མ་དེ་ནས་ཀླུ་མང་པོའི་གནོད་འདུག་ཀྱང་། ད་སང་ཉིན་ཞག་ཚང་མ་ཐུག་གི་ཟེར་ནོག་པ། ཀླུ་ཡི་སེམས་ཅན་ཀུན་ནི་གནོད་ཏོག་ཟེར་ར་ཙོགས་ལ་དེ་ནས་མིའི་སོན་ཏེ་ཁོ་རང་ཁྱེད་ལྟ་ན་པད་ཟུར་མོ་ཤུགས་ཆེན་མོ་ཡོང་མཁན། རྐང་པ་ཚང་མ་ཁྱེད་ལྟ་ན་རྨ་ཁ་མང་པོ་བིངས་སེ་ཡོང་མཁན། དེ་ན་ཙོགས་དེ་ནས་མ་ནི་ཅི་ལོ་མི་མ་ནི་གཟུགས་པོ་མ་མཁྲང་པོ་ཅིག་ཡོད་ན་ཡང་མིའི་གཟུགས་པོ་ཁྱེད་ལྟ་ན་པད་གྱོན་བཅུག་མཁན། འོ་དེ་ཟུག་མ་མང་པོ་ཡོང་འདུག། ད་དེ་སོང་པ་ས་ནས་དེ་ནི་ཀླུ་ཡི་སེམས་ཅན་ཚང་མའི་གནོད་མཁན་ནང་འོ་དེ་ཙོགས་རིགས་ཀྱི་ཡོད་པ་སང་དེ་ནི་དེ་ཀུན་ལ་ཞུ་ནོག། ད་ཀླུ་ཡི་མིང་པོ་ལ་ཅི་ཞུ་ནོག་ཟེར་ན་མལ་གྲོ་ཟིལ་ཅན་ན་རེ་ཞུས་ཏེ། ཀླུ་མལ་གྲོ་ཟིལ་ཅན་ཟེར་མཁན་པས་པད་དེ་ནི་ང་དང་དེ་ཀླུ་ཡི་སེམས་ཅན་པས་དེའུ་ཟེར་ར་རྒྱག། ས་སྟེང་ན་བཙན་པོ་ཁྲི་སྲོང་ལྡེ་བཙན་ཆེ། ས་འོག་ན་ང་ཆེ། ང་གཉིས་གྲོགས་པོ་བྱ། ད་ཀླུ་དེ་ནི་དེ་བཙོག་པོ་ཡོད་ཀྱག་ཀ་བོ་ཁྱེད་ལྟ་ན། དེ་དུས་ལ་དེ་ནས་ཡུལ་མང་པོ་ཞིག་གི་ནང་གནོད་པ་སྐྱེལ་མཁན་ནི་ཀླུ་གུ་རུ་རིན་པོ་ཆེ་བཏུལ་ཅེས་སི་ཕི་ཡ་ཀླུ་ཡོད་ཚད་ཀ་སླེབས་སེ་དེ་ནས་དེ་ལ་ཐབས་མང་པོ་ལྟ་ན་གཅིག་པོ་ནི། དེ་ནས་དེ་ཀླུ་བའི་ཟེར་ཀྱག་མོ་དང་ད། ད་ཨི་ས་སྟེང་འཛམ་བུ་གླིང་འཇིག་རྟེན་ནི་ཁ། དེ་ན་ད་ཚང་མའི་སང་མ་ནི་ཨ་ཟུག་གོ་ཅི་ལོ། ངམ་ཤན་ནང་ཤུགས་ཤན་དབང་ཤན་པོ་ཁྲི་སྲོང་ལྡེ་བཙན་ནི་ནོག། དེ་ནས་ཨི་སའི་ཡོག་པའི་ཁ་ནས་ཁྱེད་དེ་ན་ཚང་མའི་སང་ངམ་ཤན་ནང་ཤུགས་ཅན་ནང་གཟི་བརྗིད་ཅན་པོ་མལ་གྲོ་ཟིལ་ཅན་ནི་ཀླུ་ང་ཡིན་ཟེར་རིན་ཅིག་ནང་། ངེད་གཉིས་གྲོགས་པོ་བྱ། ད་ཅི་ནང་མ་ན་ང་ཞ་གཉིས་ཀ་དེ་ནས་མ་ནི་མཛའ་བོ་ཚུལ་ལ་ང་ཞ་གཉིས་ཀ་འཆམ་པོ་བྱོན། ཁོང་མི་ཡུལ་ལི་རྒྱལ་པོ་དྲག་པོ་ཞིག་ཡིན་ནོག། ང་ཀླུ་ཡུལ་ལི་ཀླུ་ང་ཅན་ཅིག་ཡིན། ང་ཞ་གཉིས་ཀའང་འཆམ་པོ་བྱོན་མོལ་ཏེ། རྒྱལ་པོ་ལ་ལྷ་ཁང་བཞེངས་པའི་གསེར་ཕྱེ་བྲེའུ་ཁལ་14་འབུལ་ཟེར་ཏེ་ད། ད་རྒྱལ་པོ་ཉེ་རང་བདེན་པའི་མ་ནི་འདོད་དོན་ཆེན་མོ་ཞིག་ཡོད་པིན། ཀ་བོ་ཁྱེད་དེ་ན་དེ་ན་ལྷ་ཁང་པད་ཤུགས་ཆེན་མོ་ཞིག་བཞེངས་ཅེས་སི། དེ་ནི་དེ་ལྷ་ཁང་བཞེངས་ཅེས་སི་ཚོད་ལ་ཉེ་རང་ངའི་ཞབས་ཕྱི་སི་ཚུལ་ལ་དེ་ནི་གསེར་ཀ་བོ་ཁྱེད་དེ་ན། གསེར་རི་ཕེ། གསེར་རི་ཕེ་དེ་ནི་ང་དང་དག་ས་རྟ་བོ་ནི་དྲེའུ་ཟེར་ཏེ་ཞིག་ཡོད་ནོག་པ། རྟའི་རིགས་ཅན་ཡིན་མཁན་ལ་དྲེའུ་ཟེར་མཁན་ཞིག་ཡོད་ནོག་པ་སེམས་ཅན། འོ་དེ་དྲེའུ་ཁ་སྐལ་ཆད་ཅན་ནི་དེ་ནི་ང་དང་ཁལ་14་ད་ངའི་གསེར་རི་ཕེ་ཕུལ་ལེད་མོལ་དང་ད། གསེར་ཁུང་གླང་པོ་སྣར་ལེན་དུ་ཐོང་ཟེར་བ་བཞིན་གསེར་རྣམས་དེ་ཁོ་ན་ལྟར་འབྱུང་ཟེར་ཏེ་ད་ངེད་ཅག་གསེར་ལེན་མཁན་སུ་མི་ཡོང་ཚོད་ན་མི། འོ་དེ་ནས་དེ་ན་ཚོ་བ་སེམས་ཅན་ཁྲིད་དེ་ཡོང་ཚོད་ན་སེམས་ཅན་ཁྲིད་དེ་ཡོང་། གསེར་ལེན་པ་ཡོང་ཞིག་ང་གསེར་བཏང་ཡེད་ཟེར་ཏེ་ད་དེ་ཀླུ་བའི་ཡ་ཏོ་ཅོ་ཅེས་སི་ཕི་ཡ་དེའོ་མོལ་ཏེ་འཇིན་འདུག་བ། རྒྱལ་པོ་པེ་ཀར་ཡང་བཏུལ་ཏེ་ད་དེ་ཟུག་ཅོ་སེ་ཀླུ་ཁྱེད་དེ་ན་དོན་དག་པོ་ཁྱེད་དེ་ན་ཀླུ་ཡི་སང་ད་ཧ་གོ་སྟེ། དེ་ན་ང་དང་ལྷ་ཁང་བཞེངས་ཅེས་སི་ཕི་ཡ་ད་དེ་ཡུལ་ལི་ནང་ང་དེ་རིང་ནས་ཕན་ལ་ངས་ཨ་བ་གནོད་སྐྱེལ་ཅེས་སི་རིགས་ཚང་མ་མེད་མཁན་ཅོ་མ་ཚད་པའི་ཕན་ཐོགས་བཏང་ཅེས་སི་ཕི་ཡ་ངས་གོམ་པ་སྤོས་ཟེར་མཁན་ནས་དེ་ཚིར་ཀ་བའི་ཀ་སླེབས་སེ་འགྱག། ད་དེ་ན་ཚོ་དེ་ནས་ཀའོ་རྒྱལ་པོ་པེ་ཀར་ཡང་བཏུལ་ཏེ་ནོག། དེ་ཡང་ཁོང་འདུལ་བའི་གི་དཀྱིལ་འཁོར་སྒྲུབ་ཏུ་པེ་ཀར་གྱི་དཀྱིལ་འཁོར་ལྟར་འོངས་པས་མིག་ལ་ཕུར་བུ་བཏབ། ད་རྒྱལ་པོ་པེ་ཀར་ཟེར་མཁན་པོ་ཡང་མ་ཤུགས་ཆེན་མོ་ཡིན་གྱི་འདུག་བ། དག་ས་ང་དང་ལ་དྭགས་སོ་སོའི་ཡུལ་ཀུན་ནི་ནང་གི་ད་ན་རྒྱལ་པོ་པེ་ཀར་དེ་ནི་ང་དང་གཙོ་ཁ་ནང་ཡོད་དེ་ནོག་བ། ད་སོང་པ་ས་ནས་དེ་ནས་རྒྱལ་པོ་པེ་ཀར་ཟེར་མཁན་པོ་སྔན་མ་དེ་ནས་པད་མ་ནས་ང་དང་གནོད་པ་བཏང་ཟེར་ན་དེ་ནས་མ་གནོད་པ་སོག་པོ་ཡོང་ཀྱང་། མདང་དེ་རིང་དེ་ནས་རྒྱལ་པོ་མ་སོ་ན་གནོད་བཏང་ནོག་ཟེར་མཁན་ཡོང་འདུག་ང་དང་། རྒྱལ་པོ་སོ་སོ་བ་ས་ནོག། ང་ཞེ་ལ་རྒྱལ་པོ་ཡིན། ང་ཞེ་ལ་པེ་ཀར་རྒྱལ་པོ་ཡིན། དེ་སོང་པ་ས་ནས་དེ་ནས་ཁོང་ང་ཁྱེད་དེ་ན་ངས་མ་ནས་སོ་ཅན་ཁོང་མ་སོ་ན་ལས་གནོད་པ་བཏང་འདུག་ཟེར། འོ་དེ་སོང་པ་ས་ནས་ད་དེ་ཙོགས་ཡོད་ཀྱག་ཞུ་ནོག། དེ་སོང་པ་ས་ནས་དེ་ནས་པེ་ཀར་རྒྱལ་པོ་ཁྱེད་དེ་ན་བཏུལ་ཅེས་སི་ཕི་ཡ། དེ་ན་ད་མ་ནས་ང་དང་དཀྱིལ་འཁོར་ཚང་མ་བཞེངས་སེ་དེ་ཁ་ད་ཚོགས་ཚོགས་པ་ཚོགས་ལ་སྒྲུབ་པ་ཀའོ་དེ་ང་དང་མཐུན་སྒྲུབ་ཅེས་སི་ཉམས་ལེན་བཅོ་ཅིག་པའི་ཁ། ད་ དེའི་དུས་དེ་ཀ་པི་ཡར་རྒྱལ་པོ་དེ་ནས་ལྟ་ཡོང་སྟེ་དེ་ནས་མིག་ཆེན་མོ་ཕེས་ཏེ་ལྟ་ཅིག་ན་མཉམ་པོ། དེ་ནས་མིག་ཚང་མའི་ཁ་ད་ཁྱེད་དེ་ན་ཕུར་པ་བཙུགས་ག་མཛད་དེ་མོལ་ཏེ་ཀྱག། སོང་པ་སང་ན་དེ་ནས་དག་ས་ང་དང་གསང་སྔགས་ཀྱི་ཆོས་མང་པོའི་ནང་ཕུར་པ་འོ་ནི་ཕུར་པ་མགོ་མ་ང་དང་སྒྲུབ་སེ་བྱིན་རླབས་བཅོས་སེ་དེ་ཁ་ནས་དེ་ནས་ཕུར་པ་ཚང་མ་ཁྱེད་དེ་ན་མིག་གི་ཁར་བཙུགས་བྱས། དེ་ནས་ཡན་ལག་ཁ་བཙུགས་བྱས། སྙིང་གའི་ཁ་བཙུགས་བྱས། འོ་དེ་ཙོགས་ཡོང་ནོ། དེ་སོང་པ་སང་ན་ད་མགོ་མ་དེ་ནས་ང་དང་མིག་གི་ཁ་དེ་ཙོགས་བཙུགས་པ་མཛད་དེ་ཡིན་པིན་ཞུ་ནོ། ཅི་ཟེར་ན་ད་སྐྱོན་དང་ཅི་ལ་ཨ་ཁ་ནས་སླེབས་ས་ཅིག་ནང་དེ་ནས་དེ་ཁོའི་གནོད་པ་བཅོ་ཅེས་ཅན་པོ་དོན་དག་པོ་དེ་བོ་མེད་མཁན་བཅོ་ཅེས་སི་ཐབས་པོ་དེ་བོ་ལྟ་ན་མཛད་དེ་ཡིན་ཁ་ལ་ལེ། ཕུར་བུ་བཏབ། སྔགས་ཉན་པས། ཅི་ལོ། སྔགས་ཉན་པའི་རྣ་བ་ལ་བཏབ། དེ་ནས་ཁོས་ད་མ་ནི་ཨ་ཚང་བ་ང་དང་དག་ས་ལྷ་སྐྱེས་ཏེ་ལྷའི་གཟུངས་སྔགས་བསགས་པ་ཅིག་ནང་དེ་ནས་དེ་བོ་ལ་ཉན་ཟེར་ན་དེ་ནས་སྣའི་ཁ་ང་དང་ཕུ་བཏང་སེ་ཡ་དེ་ནས་སྣའི་ཁ་སྔགས་བཏང་སེ་དེ་ནས་ང་དང་ཕུར་བུ་ཚང་མ་ཕུར་པ་ཚང་མ་སྣའི་ཁ་དེ་ནས་ང་དང་ཕུར་པ་བཙུགས་སེ་འོ་དེ་ཟུག་བཅོས་ཀྱག་མོལ་ཏེ་ཀྱག། སྔགས་འདོད་པའི་གི་ལད་མོ་བྱས་པས་ན་ལྕེ་ལ་བཏབ། ད་མ་ནི་རྒྱལ་པོ་སང་པད་སྔགས་པོ་ཁྱེད་ད་ཡང་སྐལ་བཙག་བྱས་སེ་ཡོང་བ་ལད་མོ་བཅོ་ཅིག་ན་མཉམ་པོ་དེ་ནས་ལྕེ་ཁ་བཏབ་ཀྱག་མོལ་ལ་ནོ། ཁྲག་མ་བཅུག་པ་སྔགས་ཚང་མ་ལྕེ་ལ་བཏབ། དེ་ནས་བྲོས་པར་འདོད་པ་ལ་ཡན་ལག་བཞི་ལ་བཏབ་པས་བྲོས་མ་ཐུབ། ད་ཤོར་ཅེས་བཅོས་ཤིང་ཀྱག་ད་པི་ཡར་རྒྱལ་པོ་ད་གང་ཟེར་ནང་ད་མ་ནི་ག་སོ་ཆ་ཅེས་འདུག། མིག་གི་གང་བཙུགས། རྣམ་ཅོག་གང་བཙུགས། ལྕེ་གང་བཙུགས། ད་རང་ཤོར་ཏེ་མ་ནི་མི་ཉན་ནོག་བསམ་སྟེ་ཤོར་ཅེས་བཅོ་ཅིག་པོ་ནི། དེ་ན་ཡན་ལག་བཞི་ཀ་ཀའུ་ང་དང་རྐང་པ་གཉིས་ན་ལག་པ་ཚང་མ་བསྡམས་ཏེ་ནང་། དེ་ནས་ང་དང་འགྲོ་མ་ཐུབ་པ་འགྲོ་མ་ནི་མ་བཅུག་ཀྱག་མོལ་ཏེ་ནོ། ད་བསྲེག་གོ་ཞེས་གསུངས་པས། ད་ཁྱོད་རང་འགྲོ་ཤོར་ཏེ་ཆ་ཅེས་ད་ཨང་བ་བོ་རང་ད་ངས་བཟོ་ཐེ་ཁྱོད་རང་གི་སྲེག་ཅེན་མོལ་ཏེ་ཀྱག། ད་གསོན་སྲེག་ད་ཁྱོད་རང་དེ་ཟུག་གསུངས་པ་ཅིག་ན་ཤིན་ཏུ་སྐྲག་སྟེ་སྣ་བོར་དམ་ལ་བཏགས་ཞུས་ན་མཉམ་པོ་དེ་ནས་མ་ནི་ད་མང་སྟངས་དེ་ར་ཁོ་མ་ནི་འཇིགས་སྐྲག་ད། ཚེ་ལིང་བཀལ་དང་སྐྱག་པ། ཚེ་ལིང་བཀལ་བ་ཅིག་ན་དེ་ནས་དེ་ནས་ཁ་ད་ཁོ་བ་སྣ་བཀལ་བཅུག་སྐྱག་པ། དེ་རིང་ནས་ཕར་ལ་ཁྱོད་རའི་ཡུལ་ལ་མི་གནོད་ཅེས་བཅོས། དེ་རིང་ནས་ཕར་ལ་ཁྱོད་རང་ཁས་ལེན་བཅོས། དེ་རིང་ནས་ཕར་ལ་ཁྱོད་རང་དམ་བཅའ་བཅོས་མོལ་ཏེ། སྣ་བོར་དམ་ལ་བཏགས་ཟེར་མཁན་པོ་ངོ་སོ་ན་ཨོ་ཐུབ་ཡིན་ཀྱག་ད། འདི་ཞག་ཞུས་མཁན་ཙོགས་ན་རུང་ང་དང་དམ་ལ་བཏགས་ཟེར་ན་མ་ནི་དེ་འོང་ཞིག་ན་ཐག་པས་ཁྱོངས་སེ་བསྡམས་མ་བོར་ཟེར་མ་ནི། འདི་གུ་རུ་རིན་པོ་ཆེ་ད་མ་ནི་ཅི་ལོ་བླ་སྲིན་དམ་ལ་བཏགས་ས་ཡིན་ནོག་ཟེར་ནས་ཅི་ནང་ང་དང་བྲག་ཕུག་ཀུན་ནས་ན་འཛུལ་ལ་ཅི་ན་ད་ལྟ་མ་ནི་ལོ་མང་པོ་ཡིན་ན་ཁོ་སྒར་དུ་བོར་མ་བཏང་མཁན་ནི་བསམ་མཁན་ནི་ང་དེ་ཚོར་སྣང་ཡོང་ནོ་བ། ད་ངོ་མ་འོ་དེ་བོ་མིན་ཀྱང་ངོ་མ་དམ་ལ་བཏགས་ཟེར་ཅེས་པོ་ཅི་ནོག་ཞུ་ན། གནོད་པ་བཏང་མཁན་ནི་མི་བོ་ལ་ཧ་གོ་བཏང་སྟེ། དེ་རིང་ནས་ཕར་ལ་ངས་ཨི་ཙོགས་སུ་གནོད་ཅིག་མ་ནི་མི་སྐྱལ། དེ་རིང་ནས་ཕར་ལ་ང་གུ་རུ་རིན་པོ་ཆེ་ཉེ་རང་རང་ཡིན་གསུང་མཁན་ནི་ལམ་བཟང་པོའི་ཁ་ང་འགྲུལ་ཡིན་མོལ་ལན་ཅིག་ནང་། འོ་དེ་བོ་སྣ་བཀལ་པ་སང་ན་དེ་ནས་དེ་བོ་ལ་སྣ་བཀལ་ཏེ་ད་ང་དང་ཅི་ལོ་པི་ཨར་རྒྱལ་པོ་ཡང་སྣ་བཀལ་ལེ། འོ་དེ་སོང་དེ་ནས་ང་དང་དམ་ལ་བཏགས་ཟེར་ཀྱག། དེ་ཡི་རྗེས་ཡར་ལྷ་ཤམ་པོ་འདུལ་དུ་བྱོན་ནས། ད་ཡར་ལྷ་ཤམ་པོ་ཟེར་མཁན་པོ་དག་ས་ཅི་ལོ་ག་རེ། ཡར་ལུང་ཕུ་ཟེར་མཁན་ནི་ཡོད་མཁན་ནི་ལུང་པ་ནི་ཁ་ན་སྐ་ནི་གངས་རིའི་ཕྱོགས་ཀུན་ལ་ཟེར་ཏེ་འཇུ་དང་ད་དེ་གངས་རི་ནི་ཁ་འདུག་མཁན་ནི་ཡང་ལྷའི་རིགས་ཅན་འོ་དེ་ཙོགས་མ་མང་པོ་ཞིག་ཡོད་པ་སང་ན་ད་དེ་ཚང་མའི་སང་ཡང་མ་མང་པོ་ཞིག་ག་གནོད་སྐྱལ་ལ་ཀྱག། ད་དེ་ཚང་མ་བཏུལ་ཅེས་སི་ཕི་ཡ་ཕེབས་ཀྱག་མོལ་དང་ད་ཀ་བོ་ཁྱེད་ན་ཡར་ལྷ་ཤམ་པོ་ཕྱོགས་ལ། སློབ་དཔོན་གྱི་ཐོག་ཏུ་ཁོ་ཆུ་འབབ། ད་ཡར་ལྷ་ཤམ་པོ་ཡོད་མཁན་ནི་ལྷ་འོ་ནི་ཁྱེད་ན་ཡང་ཅི་བཅོས་ཀྱག་ཟེར་ན་གུ་རུ་རིན་པོ་ཆེ་ད་ཨ་ཁ་ནས་ཕེབས་ས་ཅིག་ནང་དེ་ནས་པད་ཁོང་ཚང་མས་ཁྱེད་ད་པད་ཆུ་ཤུགས་ཆེན་པོ་ང་དང་དག་ས་ཡོང་དོ་ཡར་རེ་སྐྱིད་ལ་དེ་འོང་ཞིག་ནས་སྤྲིན་ཆ་དེ་ནོག་ཟེར་རེན་ཅིག་ནང་ཆུ་སྦག་ཁོ་རང་མ་ནས་ང་དང་བིང་པ་ཙོགས་ལ་གནམ་ནས་ཆུ་མ་ནས་ཨི་ཙོགས་ཤུགས་ཆེན་མོ་ཨོ་དོ་ཙོགས་ཆུ་ཆེན་མོ་ཕབ་དང་ཀྱག་ཞུ་ནོ། དེ་ཕབ་པ་ཅིག་ནང་སློབ་དཔོན་གྱིས་བེར་ནག་ནས་རྡོ་རྗེ་གདེངས་པ། ཆུ་གྱེན་ལ་ལོག། ད་ཨི་ཟུག་ང་དང་ན་བཟའ་བསྣམས་ཏེ་ད་ན་བཟའ་ཨི་ཟུག་ཅོས་སེ་བསྣམས་སེ་ཞེས་རྡོ་རྗེ་ཨི་ཟུག་ཨང་བ་ཅིག་གུ་རུ་རིན་པོ་ཆེ་ཕྱག་རྡོ་རྗེ་བསྣམས་ཏེ་ཁྱེད་ཨང་བ་ཅིག་བསྟན་པ་ཅིག་ནང་དེ་ནས་ཆུ་ཁོ་རང་གནམ་ནས་ཆུ་ཙམ་ཞིག་ཤུགས་ཆེན་མོ་ད་རིག་ལྷ་འོ་ནས་གནོད་སྐྱེལ་མཁན་གུན་ནས་ཆུ་ཤུགས་ཆེན་མོ་ཕབ་མཁན་པོ་ཚང་མ་ཆུ་ཁོ་རང་གྱེན་ལ་ལོག་སོང་ཟེར་མོལ་དང་ན། དེ་ཚོ་མཛད་པ་ཅིག་བསྟན་ཀྱང་ཆུ་གྱེན་ལ་ལོག། སླར་ལྷ་འཛིང་བམ་འཛིང་དུ་བླུགས། ཡང་སྐྱར་དེ་མི་ཡུལ་ནས་ཅི་བཅོས་ཀྱག་ཞུ་ན། ད་པད་མ་ནས་ང་དང་རྫིང་ཆེན་མོ་ཞིག་ནང་ཁུ་གཟུགས་བཅོས་ཟིན་གྱི་འདུག་དེ་སྟེང་ནས་ད་ད་རེས་སྐུ་གཟུགས་སི་ཁ་གུ་རུ་རིན་པོ་ཆེ་སྐུ་གཟུགས་སི་ཁ་ཅིག་ཕབ་པ་ཅིག་ན། དེ་ནས་ཁོང་རྡོ་རྗེ་བོར་བསྟན་ཏེ་ཆུ་ཁོ་རང་གྱེན་ལ་མེད་མཁན་ཆ་གཅིག་པོ་ནས་ཡང་ཁོང་ནས་ཐབས་བཏང་སེ་ད་པད་རྫིང་ཆེན་མོ་ཞིག་གི་ནང་ཁུ་ཆུ་འབབ་བཅུག་ཟེར་ན། ང་དང་དག་ས་མཚོ་ནང་མཚེའུ་ཟེར་ཏེ་ཡོང་འདུག་ལ་མཚེའུ་ཟེར་ར་ཙོགས་ལ་ཆུ། འོ་དེ་ནང་ཁུ་བབས་ཀྱག་ཟེར་ན་ཆུ། ད་དེ་ཅིག་དེ་ནང་ཁུ་ཅིག་མཚེའུ་ཆེན་མོ་ཞིག་གི་ནང་ཁུ་ ཆུ་ཆེན་མོ་འཁྱིལ་བཅུག་པ་ཅིག་པོ་ནི། དེར་རྡོ་རྗེ་འཕངས་པས་ཆུ་ཁོལ་ཏེ་ཤམ་བུ་ཡི་གངས་རི་སུམ་ཆ་ཙམ་བཞུ། ད་དེ་ཆུ་འཁྱིལ་ཏེ་ཡོད་མཁན་ནི་ནང་གོ་གུ་རུ་རིན་པོ་ཆེ་རྡོ་རྗེ་ཁོ་རང་དེ་ན་འཕངས་སོང་ཟེར་ཡང་པ། འཕངས་པ་ཅིག་ན་དེ་ཆུ་ཚང་མ་པར་ཁོལ་ཀྱག་ད། ཆུ་མེད་མཁན་ཆ་ན་ག་ཟོ་མེད་མཁན་ཆ་ཆོག་ཟེར་ན་མང་སྟངས་ཁོལ་ལེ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 ་ཧ་ལམ་ཅིག་ན་མ་ནི་ཆུ་ཁོ་རང་ཉུང་སོང་དང་ཟེར་ཞོག་ན་ད་དེ་ཚོ་བས་ན། བརྒྱ་ཆ་ནང་ནས་ཁྱེར་ཏེ་ན་ད་ཧ་ལམ་མ་ནི་ང་ཏང་སུམ་ཆ་10་ཙམ་ཅིག་གི་ནང་ཟེར་ར་ན་མཉམ་པོ་དུམ་བུ་གསུམ་ལ་ཕེས་བཏང་ན་དུམ་བུ་གསུམ་མི་ནང་ནས་དུམ་བུ་གཅིག་པོ་མེད་མཁན་སོང་དང་མཁན་ཙོགས་ལ་དེ་ཙམ་མི་ཉུང་། དེ་མ་ནི་ང་ཏང་མཚོ་ཁོ་རང་མ་ནི་སྐམ་བཅུག་སྟངས་ཡག་ཤོས་ནོག་ད་ཉུང་ཆ་བཅུག་ཀྱག་དེར་ཁོ་གངས་ཀྱི་རྩེ་ལ་བསྡད་ནས། ད་དེ་ཁ་ནས་ད་རིང་ང་ཏང་གནོད་པ་སྐྱེལ་མཁན་ཅིག་ཡོད་དོ་ནོག་པ། ད་དེ་ཁོ་ད་རིང་ཁོ་དེ་ན་གངས་སི་ཕྱོགས་སུ་ན་ཡོད་དོ་ནོག་པ། ད་ཁོ་གངས་ཁ་ཐོག་པའི་ཁ་འདུག་ཟེར་ནང་། ང་ལ་དེ་ཙམ་དུ་ཐོ་འཚམས་པ་ཟེར། ད་ཡིན་ད་ཡིན་ད་སློབ་དཔོན་པདྨ་ཁྱེད་རང་ང་མང་སང་ཁྱེད་རང་ང་ཚོ་ཆད་མང་པོ་བཏང་ཟེར་ནོག་ད། ཁྱེད་རང་ང་ཚོད་མང་པོ་བཅད། ཁྱེད་རང་ང་དེ་འོང་ལ་གནོད་པ་མང་པོ་བཏང་འདུག་ད་ཁྱེད་རང་སང་། ངས་ཁྱེད་རང་མགོའི་ཁ་ཁྱེར་ཏེ་ན་ཡང་ན་ངེད་རའི་གཟུགས་པོའི་ཁ་ངས་ཆུ་མ་ནི་ཤུགས་ཆེན་མོ་ཕབ་ཕན་དེ་ཚང་མ་གྱེན་ལ་ལོག་ངས་རྫིང་ཆེན་མོའི་ནང་གོ་ཆུ་མང་པོ་མ་ནི་འཁྱིལ་བཅུག་སོང་དེ་ཚང་མ་སྐམ་བཅུག་ད་ཁྱེད་རང་སང་ང་ཚོད་མང་པོ་བཅད་ཟེར་ཀྱག་དེ་བས། སློབ་དཔོན་གྱི་ཞལ་ནས་ཁྱོད་ཀྱང་ང་ལ་དེ་ཙམ་ཐོ་འཚམས་པ། ད་ཕྱིན་ཆད་དམ་འོག་ཏུ་མི་འཇུག་ན་བསྲེག་གོ་གསུངས་པས་ཟེར། ད་ཁྱོད་རང་སང་ང་ཚོ་ཆད་མང་པོ་བཏང་སྟེ་ཡིན་མོལ་ལ་ཀྱག་སློབ་དཔོན་པདྨས་སང་ཧ། ཁྱོད་རང་སང་ང་ཚོ་ཆད་མང་པོ་བཏང་སྟེ་ཡིན། ད་ནི་ཕན་ལ། ཁྱོད་རང་བདེན་པའི་ལམ་བསྟན་མཁན་ནི་ལམ་པའི་ཁ་ཡོངས་ཏེ་ཁས་ལེན་བཅོས་དམ་བཅའ་བཅོས་རྒྱལ་ལ་བཅོས་ཏེ་སེམས་པ་འདུལ་མ་བཅུག་ན། དེ་ནི་ཁྱོད་རང་ངའི་མེ་སྲེག་སྟན་མོལ་ལ་ཀྱག་ད། དོ་དེ་ཟུག་གསུངས་པ་ཅིག་དེར་སློབ་དཔོན་གྱི་ཞབས་ལ་ཕྱག་འཚལ་གྱིན་འདུག་ད་ནི་མ་ནི་ཧི་ལིང་ཤོར་ཀྱག་ད་རིང་ང་ཏང་ལྷ་ཧི་ལིང་ཤོར་བ་ཙོགས་ལ་ཁོའང་ཧི་ལིང་ཤོར་ཏེ་ཡོངས་ཏེ་དེ་ནི་གུ་རུ་པདྨ་འབྱུང་གནས་སི་ཞབས་ལ་ཁྱེར་ཏེ་ན་ཡང་ན་རྐང་པའི་ཁ་ཐུག་སྟེ་རྐང་པ་ཕྱག་འཚལ་ཀྱག་ཕྱག་འཚལ་བཞིན་དུ། བདག་ནག་པོ་གི་རིགས་ཡིན་པས། ཆོས་བགྱིས་པས་རྔོ་མི་ཐོགས། ད་ང་ཡ་པད་མ་ནི་ངན་པ་ཅོ་འདུག་མཁན་ནི་རིགས་ཡིན་མོལ་ལ་ཀྱག་ཧ། ང་ཅག་མ་ནམ་མི་ནང་ཡུལ་ལ་གནོད་མཁན། ང་ཅག་ནམ་མི་ནང་མ་ནི་ཅི་ལོ་རྒྱལ་ལ་རིགས་ཀ་ནི་ཡོད་ནང་དེ་བོ་ཚང་མ་ལ་བར་ཆད་བཏང་མཁན་ང་ཅག་ཡིན། དེ་སོང་པ་ས་ནི་ང་ཅག་ཆོས་ཤིག་བཟང་པོ་ཞིག་ལམ་ཞིག་ཁ་འགྲུལ་ན་ང་ཅག་ཅང་འགྲུལ་ཆ་ཞིག་ངོ་ཡིག་མེད་ཀྱག་ང་ཅག་གལ་ཏེ་ལམ་རྒྱལ་ལ་ཞིག་གི་ཁ་གོམ་པ་སྤོ་ནང་དེ་བོ་ང་ཅག་ཕན་ཐོགས་ཤིག་ཡོང་ང་མ་ནོག་བླ་མ་མཁྱེན་ཟེར་ཏེ་ཟེར་ཀྱག་ད་ཁོས། དེ་བོ་བཤད་པ་ཅིག་ཕྱིན་ཆད་གནོད་པ་མི་བགྱིའོ་ཞེས་དམ་བཅས་སོ། ད་ཡིན་ནའང་གུ་རུ་རིན་པོ་ཆེ་དེ་ནི་དེ་བའི་ཁ་མ་ནི་ང་ཏང་ཧ་གོ་རྒྱལ་ལ་ཆོས་སུ་སལ་ཏེ། དེ་ནི་དེ་བའི་ཁ་གསུང་ཆོས་མང་པོ་སལ་ལེ། འོ་དེ་ནི་དེ་བའི་ཁ་རྫུ་འཕྲུལ་བཏང་དགོས་ས་ལ་རྫུ་འཕྲུལ། ཡ་དེ་ནི་ང་ཏང་ཧ་གོ་བཏང་དགོས་ས་ལ་ཧ་གོ། ཡ་དེ་ནི་ང་ཏང་སྡོམ་པ་སལ་དགོས་ས་ལ་སྡོམ་པ། དེ་ཙོགས་མང་པོ་སལ་ཏེ་དེ་ནི་ང་ཏང་སྟིང་བཞིན་ང་ཞའི་ཨི་ཙོགས་ཤིག་ཐག་བཅད་དེ་མི་ཆོག་ཟེར་རེ་ཁས་ལེན་ཅོ་བཅུག་ཀྱག་སོང་དམ་བཅའ། དེ་ལྟར་ཟླ་བ་དྲུག་ཙམ་གྱི་རིང་ལ་མི་མ་ཡིན་ཕལ་ཆེར་དམ་འོག་ཏུ་ཚུད་པར་མཛད་དོ། ད་དེའི་ཡུལ་ང་ཏང་ཡར་ཀླུང་ཙམ་ཟེར་ར་ཙོགས་སི་ཡུལ་ཀུན་ནས་བརྒྱུད་དེ་དེ་པོ་དེ་ནང་ཀོ་ད་ཡུལ་མང་པོ་ཡོད་དོ་ནོག་པ་ལས་དེ་མཐའ་འཁོར་ལ། དེ་ཚང་མའི་ནང་ད་ང་ཏང་ཅིག་ལྷའི་གནོད་མཁན་ཀླུའི་གནོད་མཁན་དེ་ཚང་མ་རིམ་པ་ཅོས་སེ་ཅོས་སེ་ཧ་ལམ་ཟླ་བ་དྲུག་ཙམ་ཅིག་གི་དེ་ཀུན་ལ་ང་ཏང་གུ་རུ་རིན་པོ་ཆེ་བཞུགས་ཟིན་ཅིག་ནང་དེ་ནི་མི་མ་ཡིན་མང་ཆེ་རིག་པོ་བཞུགས་ནོག་ད། དོན་དག་པོ་ང་ཏང་འདྲེ་ཡིན་ཟེར་མཁན་ཡོང་ནོག་ད་ང་ཏང་འདྲེ་ཡིན་ཟེར་མཁན་ནང་མི་ཁོ་རང་ངོ་མ་ནི་ཁོ་རང་མ་ཡིན་མཁན། ཡིན་ནའང་ང་ཏང་མིག་གིས་མཐོང་རྒྱུ་མེད་མཁན་སེམས་ཡིན་ན་ང་ཏང་ནི་ང་ཏང་སེམས་པ་ད་ཅི་ཆོག་ག་རེ་སེམས་ཡིན་རྣམ་པར་ཤེས་པ་མང་པོ་མང་པོ་ཞིག་དེ་ནི་ང་ཏང་འཛུལ་ལེ། མིག་གིས་མཐོང་རྒྱུ་མེད་མཁན་ནི་རིགས་མང་པོ་སེམས་ཅན་ནི་རིགས་འོ་དེ་ཙོགས་ཚང་མ་གི་དེ་ནི་ད་བཏུལ་ཏེ་མེད་མཁན་བཅོས་ཏེ་ཡིན་ཞོ་ནོག་དམ་འོག་ཏུ་ཚུད་པར་མཛད་དོ། དེ་ཚང་མ་ལ་ཁྱོངས་སེ་ཧ་གོ་བཏང་སེ་ཁས་ལེན་ཅོ་བཅུག་སེ་དམ་བཅའ་ཅོ་བཅུག་སེ་ཆོས་སི་ལམ་མི་ཁ་འགྲུལ་བཅུག་ཅེས་ཅན་མཛད་ཀྱག་མོལ་ལ་ཀྱག་སོ་ད། མཛད་དོ། དེ་ནས་རྒྱལ་སྲིད་དང་བོད་འབངས་སྤྱི་ལ་ཕན་པའི་ཕྱིར། ད་དེ་ནི་ང་ཏང་དེ་ཡུལ་གཅིག་པོ་གཅིག་པོ་ད་གོ་མ་ཁྱེར་ཏེ་ན་ཡུལ་ལི་མཐའ་འཁོར་མཐའ་འཁོར་མཐའ་འཁོར་ལ་ཡོད་མཁན་ནི་ད་ཡུལ་ཆུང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 ་ཀུན་ནི་ནང་གོ་འགོ་འཛུགས་ཅོས་སེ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 ་ཁྱོངས་སེ་ད་པོ་དེ་ཡུལ་ཚང་མ་མོལ་ལོག་མ་ནི་པོ་དེ་ཡུལ་སྤྱི་ཡོངས་ནས་ཁོ་རང་ཚང་མའི་ཁ་ཕན་ཐོགས་ཅེས་སི་ཕི་ཡ། དེ་ནས་སྦྱིན་སྲེག་རྒྱ་ཆེན་པོ་ཞིག་བགྱིའོ་གསུངས་པའི་སྐབས་ཤིག་ད་མ་ནི་སྦྱིན་སྲེག་མ་དྲག་པོ་ཞིག་བཏང་དགོས་ཤེས་འདུག་མོལ་ལ་ནོག་ད་སྦྱིན་སྲེག་ཟེར་མཁན་པོ་ང་ཏང་ཧ་གོ་དགོས་ཤེས་ཅན་ཁག་ཆེན་པོ་ནོག་ལ་ཡང་། སྦྱིན་སྲེག་ཟེར་མཁན་པོ་ཅི་ནོག་ཟེར་ན་དག་ས་ང་ཏང་སྦྱིན་སྲེག་སལ་ཟེར་ན་གོ་མ་ཨ་ཁ་ནས་ང་ཏང་སྦྱིན་སྲེག་བླུགས་སའི་ཐབ་པོ་ཁོ་རང་ང་ཏང་བཅོ་ནོག་ལེ། ཐབ་པའི་ཁ་བཅོས་སེ་དེ་ནས་དེ་བའི་ཁ་མེ་སྤར་རེ། དེ་ནས་དེ་བའི་ཁ་རྫས་མང་པོ་ཞིག་བླུགས་ཨ་ནོག་དེ་ནས་དེ་ནང་མཉམ་པོ་མཉམ་པོ་ཁྱེར་ཏེ་ན། ཅི་ལོ། རང་རང་གི་ཁྱེར་ཏེ་ན་ལྷ་མང་པོ་སྐྱེད་ད་ནོག་ སོང་པ་སང་ད་དེ་བས་དོན་དག་པོ་དེ་བས་ནོ་དེ་ནི་ང་དང་མེ་ལྷ་ཚང་མ་བསྐྱེད་ད་ནོ་བ། མེ་ལྷ་ཚང་མ་བསྐྱེད་དེ་མེ་ལྷའི་ཞལ་ཁ་ཡི་ཟོ་བར་བཏང་སྟེ་མཁན་དེ་ནི་དེ་བས་ན་ང་དེ་ནི་ང་དང་ད་མེ་ལྷ་ཁོ་རང་རང་ང་འོ་ཤེས་ཅན་ཁོ་རང་རང་ང་ཐད་པོ་ཁོ་རང་རང་ང་དགའ་མོ་ཡོད་མཁན་ཅི་ཞིག་གི་ནང་དེ་ཚང་མ་དབང་བཏང་སྟེ་དེ་ནི་དེ་བས་ཡ་སེ་ད་ང་དང་ཅི་ལོ་ཡུལ་ལི་ནང་ང་ཡིན་འགྲོ་ཡ་དེ་ནི་ང་དང་སྡེ་ཞིག་གི་ནང་ཡིན་འགྲོ་ཅི་ཚང་མའི་ནང་སྐྱིད་པོ་ཡོང་ཅེས་སི་ཕི་ཡ། ཅི་ཚང་མའི་ནང་དོན་འགྲུབ་ཅེས་སི་ཕི་ཡ། ཅི་ཚང་མའི་ནང་ཕན་ཐོགས་བཏང་ཅེས་སི་ཕི་ཡ། རོགས་སུ་ཡོང་ཅེས་སི་ཕི་ཡ། གྲོགས་འཕྲིན་ལས་ཡོང་ཅེས་སི་ཕི་ཡ། འོ་ད་དེ་ནི་དེ་ཚང་མ་མེ་ལྷ་བསྐྱེད་དེ་རྫས་བླུག་ཅེས་ཅན་པོ་ལ་སྦྱིན་སྲེག་ཟེར་མཁན་པོ་དེ་བོ་ནོ་བ། འོ་དེ་མ་ནི་ཡང་ང་དང་ཀི་ལོ་ཁ་ཅིག་དེ་བོ་ཞིག་ནི་ཉོས་སེ་ཁྱོངས་སེ་བླུགས་སང་ཅེས་ཅིག་པོ་མེ་ནོ་དུ་སོང་དེ་དོན་དག་པོའང་མ་ནི་ང་དང་མཁྱེན་དགོས་ཤེས་ཁག་ཆེན་མེད་ཅན་དུ་གཞན་ད་ཁ་ཅིག་གི་བསམ་སོང་མ་ནི་ད་མི་འདྲ་མི་འདྲ་བཅོ་རྒྱུ་འདུག་གི་གྲྭ་བ་ཟེར་མཁན་པོ་ལ་ཨི་བླ་མ་ཟེར་མཁན་པོ་ལ་མི་འདྲ་མི་འདྲ་བཅོ་རྒྱུ་འདུག་དེ་འོ་ཞིག་ནི་མེ་སྤར་ཏེ་ཁོ་ཚང་མས་མི་འདྲ་མི་འདྲ་ཀི་ལོ་མང་པོ་ང་དང་རྫས་མང་པོ་བླུགས་སེ་ཁྱོངས་སེ་དེ་ན་བླུགས་འདུག་ཧ་མ་གོ་ན་ཡིན་ནོག་པ། ཅི་ད་མ་ནི་རྫས་རེ་རེ་མ་ཐོབ་ནང་འགྲིག་ཅེས་མ་ནོ་ཙམ་ཞིག་མ་ནི་ཉོ་ཆུ་བ་ང་ཅག་ང་ཅག་འདི་ཁ་ནི་རྫས་རེ་རེ་ཐོབ་ཅེས་སི་ཕི་ཡ་མ་ནི་ཀ་ནས་ཀ་རུ་ཆ་དགོས་འདུག་ཟེར་ར་སོ། ད་ལྟེའུ་མིན་པ་ཁོ་ཁོ་རང་དཔེ་ཆའི་ནང་ང་ཀ་ལྷའོ་རང་འོ་སྡོམ་ཅན་ནི་རྫས་པོ་ཨ་ན་ཡོད་པ་སང་ན་དེ་ནི་ལྟེའུ་ལ་ཕན་ཐོགས་ཅན་ཅིག་ངེད་རང་བླུག་དགོས་ཤེས་ཅན་ནི་ནོ་བ། འོ་དེ་ཚོ་དེ་ནི་ང་དང་རྫས་མང་པོ་བསྡུས་སེ་ཁྱོངས་སེ་རྫས་མང་པོ་སྤུངས་སེ་དེ་ལ་ང་དང་བྱིན་རླབས་བཅོས་སེ་དེ་ནི་མེ་ལྷའི་ལྷ་བསྐྱེད་དེ་མེ་ལྷའི་ཞལ་ལས་ནང་ང་འོ་ད་དེ་ཚང་མར་བཏབ་པ་སང་ན་ད་དེ་བས་དེ་ནི་ཅི་ནོག་ཟེར་ན་ད་པོ་དེ་སྤྱི་ཡོངས་ལ་ཁོ་རང་ང་དང་ཕན་ཐོགས་ཅེས་སི་ཕི་ཡ་ནི་ང་དང་སྦྱིན་སྲེག་རྒྱ་ཆེན་པོ་ཞིག་མཛད་དགོས་ཤེས་འདུག་གསུང་བ་མཛད་དེ་འཇིག་ནང་བཞོན་ནོ། སྐབས་ཤིག་ན་དགའ་སྟོན་ཆེན་པོ་ཞིག་ལ་བཙན་པོའི་དབུ་སྐྲ་འཁྲུ་བཞེས་ཡོད་པ་ལ་ད་མི་མང་པོ་འཛོམས་སུ་ཁྱེད་ད་ཅི་ཟེར་ན་ང་དང་ཡུལ་གཅིག་གི་དོན་ལ་སྐུ་རིམ་བཅོ་ཟེར་ན་དེ་ནི་མི་མང་པོ་འཛོམས་ཆེས་སང་ཁོ་གོ་མ་ང་དང་ཐུག་རྒྱུ་ཟེར་ནོ། དེ་རིང་ང་ཅག་ཡུལ་དོན་ལ་དེ་ནི་སྐུ་རིམ་བཅོ་སྐུ་རིམ་ཆེན་མོ་བཅོ་ཟེར་ན་མི་མང་པོ་རང་བཞིན་ནི་འཛོམས་ཆེས་ནོག་པ། ད་མི་མང་པོ་ཞིག་འཛོམས་པ་ཅིག་ནང་དེ་ནས་མ་ནི་དེ་ཁ་དགའ་སྟོན་ཆེན་མོ་ཞིག་བཅོས་ཀྱང་ལ། ད་དེ་ནང་ང་དེ་ནས་རྒྱལ་པོའི་དབུ་སྐྲའོ་འཁྲུ་ཅེས་སི་ཕི་ཡ་ཁྱེད་ད་ན་ད་འཁྲུ་ཞེས་ཡོད་པ་ལ་ད་རྒྱལ་པོའི་དབུ་སྐྲ་འོང་དེ་རིང་ཁྱེད་ད་ན་འཁྲུ་དགོས་ཤེས་ཅན་ཅིག་ཡིན་ནོག་ཟེར་ནས་ཅིག་ནང་དུས་ཤིག་གི་ཁ། ཨ་ཙ་བོ་དྷི་ས་ཏྭ་རི་རབ་ཀྱི་བྱང་ངོས་ནས་མཆོད་མེ་རྟག་ཏུ་སྣང་བར་བྱ་བ་ཡོད། སྣང་བྱ་བ་ཡོད། དེ་ནས་ཆབ་བླངས་ཏེ་བཙན་པོའི་གི་དབུ་གསོལ་ན་སྐུ་ཚེ་རིང་། རིགས་རྒྱུད་འཕེལ། ཆབ་སྲིད་ཆེན་པོ་ཤ་སྟག་འབྱུང་བ་ལགས་ཏེ་གསུངས་སོ། ད་དེ་ན་ལྟོས་ནོག་མོལ་ཏེ་ནོག་ད་ནི་ཁོང་གི་དབུ་སྐྲ་བོ་སིལ་ཅེས་སི་ཕི་ཡ་རྒྱལ་པོའི་དོན་དག་པོ་ཁྱེད་དང་རྒྱལ་པོའི་སྐྲ་འཁྲུ་ཅེས་སི་ཕི་ཡ་ཁྱེད་དེ་ན། ད་ཅི་འདུག་ཟེར་ན་ང་དང་དག་ས་བོ་དྷི་ས་ཏྭ་ཞུ་ནོག་པ། ཨ་ཅཱརྱ་བོ་དྷི་ས་ཏྭ། བོ་དྷི་ས་ཏྭ་དེ་ནི་རི་རབ་པའི་བྱང་ཕྱོགས་པའི་ངོས་ན་ཆུ་མིག་དེ་ནི་ང་དང་དུས་རྒྱུན་དུ་མ་སྐམ་པ་མཐོང་རྒྱུ་ཡོད་མཁན་ནི་ཆུ་མིག་ཞིག་ཡོད། དེའི་ནང་ནས་ཁྱེད་དེ་ན་ཆུ་ཁུར་ཏེ་ཁྱོངས་སེ་དེ་ནི་རྒྱལ་པོའི་དབུ་སྐྲ་བོ་སིལ་ཐུབ་ན། དེ་ནི་རྒྱལ་པོའི་སྐུ་ཚེ་རིང་མོ་ལུས་ཤེས། དེ་མ་ཚད་པའི་དེ་ནི་རྒྱལ་པོའི་རིགས་རྒྱུད་ཚང་མ་འཕེལ་ཤེས། དེ་མ་ཚད་པའི་ཆབ་སྲིད་ཆེན་པོ་ཤ་སྟག་བྱུང་བ་དེ་ནི་རིགས་རྒྱུད་འཕེལ་མཁན་ཚང་མ་པད་སྲིད་དོན་ལ་མཁས་པ་ཅན་རྐྱང་རྐྱང་བྱུང་ནོག་ད། ད་དེ་ཚོགས་པ་དེ་ནི་མཁས་པ་ཅན་མང་པོ་ཞིག་དེ་ནི་འབྱུང་ཅེས་ཡོད་གསུང་ཡིན་ཅིག་ནང་། ཆབ་དེ་སུས་ལེན་པར་རྔོ་ཐོགས་ཞུས་པས། དེ་ནི་དེ་ད་ང་དང་ཨ་ཁ་ནས་ཆུ་ལེན་པ་ཆ་ཅེས་པོ་ལ་དེ་ནི་སུ་ཆ་རྒྱལ་ཟེར་ཏེ་ཞུ་ཡ་ཅིག་ནང་མཉམ་པོ། སློབ་དཔོན་སྔགས་མཁན་གྱིས་ནུས་སོང་ཟེར་ད། ད་དེ་ནང་ནས་དེ་ད་རིང་ང་དང་ཨ་ཟུག་པོ་ཁྱེད་དེ་ན་ཅི་ལོ་ཆུ་མིག་སི་ཆུ། དེ་ནས་ད། སུས་ལེན་དགོས་ཤེས་ནོག་ཟེར་ར་ཅིག་ནང་དེ་ནས་སློབ་དཔོན་པདྨ་འབྱུང་གནས་སི་ལེན་དགོས་ཤེས་ནོག་ཁོང་ལེན་ན་མ་འོས་པ་ཡིན་ནོག་ཟེར་ཏེ་དེ་ནས་དེ་ཟུག་ཟེར་རིན་ཅིག་ནང་སློབ་དཔོན་ལ་ཞུས། སློབ་དཔོན་ལ་ཞུས་པས། གསེར་གྱི་བུམ་པའི་ཁ་དར་དཀར་གྱིས་བཅད་ཟེར་ཏེ། གསེར་རི་བུམ་པ་ཞིག་གི་ཁྱེད་དེ་ན་ཁའོ་ཨི་ཟོ་རས་དཀར་པོ་ན་མཉམ་པོ་ཨི་ཟོ་ཤུགས་ཆེན་མོ་བཏང་པ་ཅིག་ཆད་སོང་མཁན་ཅིག་ཡིན་ཅེ་དུ་བ། དེ་བོ་ན་བཅད་ད་ཅིག་དེ་ན་མཎྜལ་གྱི་དབུས་སུ་བཞག་མཎྜལ་ཅིག་གི་དཀྱིལ་ལ་བོར་རེ། སྔགས་འདི་ནས་བུམ་པ་ནམ་མཁའ་ལ་འཕངས་པས། དེ་ནས་ཁོང་གི་སྔགས་བསྒྲུབས་ཟེར་ནང་བུམ་པ་ཁྱེད་དང་ནམ་མཁའ་ཅིག་གཡུག་བཏང་པ་ཅིག་འཕངས་པས་བྱ་ཐོར་ལ་མི་སྣང་བར་སོང་། བུམ་པ་ཚང་མ་འཐོར་རེ་སོང་སྟེ་ང་དང་། དཔེར་ན་ལག་པའི་ནང་ང་རྡེའུ་མང་པོ་ཞིག་ཁུར་རེ་བཟོ་བ་གནམ་ལ་འཕངས་བཏང་ན་འཐོར་ཆ་ནོག་བ། འོ་ན་ཚོ་ལ་བུམ་པ་ཁོ་རང་འཐོར་རེ་སོང་ཀྱག་ཞུ་ནོག་དེ་ཟུག་ཅིག་གི་དེ་ནི་ང་དང་མི་མང་པོ་ཞིག་གིས་དེ་ཚོ་མཐོང་། ཟན་ཟ་ཡུན་ཅིག་ཙམ་ན་སློབ་དཔོན་གྱི་མདུན་དུ་བུམ་པ་ཁྲོང་གིས་བྱུང་ཟེར་ད། གནམ་མ་འཕངས་སེ་ཧ་ལམ་ཅིག་ནི་ད་ཁོང་ཚང་མ་ཡང་སྐྱར་ང་དང་འདོན་ཐང་འདོན་ཆེ་ཅན་ནས་དུས་ཤིག་ག་ཚང་མ་ཁོ་རེ་གི་འདོན་ཐང་འདོན་ནས་དུས་པའི་ཁ་དེ་རིང་སློབ་དཔོན་པདྨ་འབྱུང་གནས་མདུན་པའི་ཁ་བུམ་པ་བོ་ཀྲོང་ལེབ་སྐྱག་ཞུ་རུང་དེ་ནས་ཁ་ལ་ཏག་ཟེར་ཏེ་ཁོ་རང་བུམ་པ་བོ། ཡོང་བ་ཅིག་དེ་བཙན་པོའི་གི་དབུ་ཁྲུས་ཤིག་བྱ། བློན་པོ་ཀུན་ལ་བཏབ་པས་ད། འོ་ད་དེ་ནི་ང་དང་ཆུ་ཁྱོངས་སོ། དེ་བོ་ད་ཅི་ནོག་ཟེར་ན་གུ་རུ་རིན་པོ་ཆེ་རྫུ་འཕྲུལ་ལས་བྱ་ས་ཆུ་ཁྱོངས་སོ་ནོག་ད་རེ་བུམ་པའི་ནང་ནས། ད་དེ་ནི་ང་དང་དབུ་སྐྲ་སིལ་ཅེས་ཟེར་བས་ད་ང་དང་ཅི་ལོ། ད་ཁྲུས་ཁྱེར་དེ་ན་ཚང་མ་ལ་དེ་ནི་འགྱེད་བཅུག་ཏུ་བ་དེ་ཁྲུས། ཀུན་ལ་བཏབ་པས། ཁ་ཕྱེ་བའི་གི་ནང་ནས་ཆུ་སྐྱ་ཉོག་གེ་འདུག་ན་ཟེར། ད་མ་ནི་གཅིག་ཁ་ཕྱེ་ཅིག་ན་བུམ་པ་ཡ་གཅིག་ཁ་ཕྱེ་ཅིག་ན་དེ་ནི་དེ་ན་བདེན་པའི་ཁོ་རང་ཆུ་ཁོ་རང་མ་ནི་ང་དང་ཅི་ལོ། དེ་ན་མ་ལ་མིག་གིས་མཐོང་རྒྱུ་ཡོད་མཁན་ནི་ཆུ་ཁོ་རང་སྐྱ་ཉོག་གེ་འདུག་ཟེར་དང་བ་ད། འདུག་ན་སློབ་དཔོན་ཀུན་ཚོགས་པའི་གི་མདུན་ནས་དྲིས་པས་ཟེར། དེ་ནི་སློབ་དཔོན་ཚང་མས་ད་ང་དང་དེ་ག་ན་སྐུ་མགྲོན་མང་པོ་སྐྱོད་དེ་དང་བ་རྒྱལ་པོའི་སློབ་དཔོན་མང་པོ། བློན་པོ་མང་པོ། ཡུལ་པ་ས་མི་མང་པོ། ཨ་ནི་མི་སྐད་གྲགས་ང་ཅན་མང་པོ། ད་དེ་ཚང་མ་ལ་དེ་ནི་ང་དང་མདུན་གྲལ་ནས་རིམ་པ་བཅོས་ཏེ་ཨ་བ་རན་ཏེ་ཁྱེར་རེ་ཡོད་ནོ་འགྲིམ་པས་ཟེར་རེ། ཚིར་ཚིར་ཚིར་ལ་ཆུ་ཚང་མ་ཡོང་བ་བཀྲམ་སྐྱག་ད་ད་རེ་བུམ་པའི་ཆུ། འདི་མོན་གྱི་མོན་ཆུ་ཡིན་པ་ཡིན་ལས་ཆེ། ཕོ་ཐོང་ཟེར་ནས། ཕྱིར་ཕོ་དེ་མེད་པར་བྱ། བྱ་དེས་ཀྱང་དོན་མེད་པ་ཆེན་པོ་འབྱུང་། ད་དེ་ནི་ཁ་ཅིག་གི་ཡང་མ་ནི་མི་འདྲ་མི་འདྲ་ཟེར་མཁན་ཅིག་ཡུལ་པད་མོན་ཡུལ་ནི་ཡུལ་པད་ང་དང་བཙོག་པོ་ནི་རིགས་ན་ཡོད་མཁན་ནི་དེ་ནི་ཆུ་བཙོག་པོ་ཡིན་ནོག་ཟེར་ར་ཙོགས་ལ། ཡུལ་ང་དང་འཐུང་དགོས་ཤེས་བྱས་ན་དེ་ཙོགས་མ་ནི་མ་ནོག་ཕོ་སང་ཆེ་བྱས་ན་ནོག་ཟེར་ར་ཙོགས་ལ་དེ་ཙོགས་ཡང་ཟེར་མཁན་ནང་ཡོང་སེ་འཇེ་འདུག་བ་ལེ། འོ་དེ་སོང་པ་ས་ནི་དེ་ནི་དོན་མེད་པ་ཆེན་པོ་དེ་བོ་ནི་དེ་དོན་དག་མ་འགྲུབ་མཁན་དེ་ཙོགས་ཡང་རིགས་ཡང་མང་པོ་ཡོང་སེ་ཡང་རྒྱག་ཟེར་ཏེ་དེ་བོ་གསུངས་སེ་རྒྱག་དེས་ན་རྒྱལ་པོ་དང་། འབངས་སྐལ་ལྡན་རྣམས་ལ་ཀྲི་ཡ་དང་། གསང་སྔགས་ནང་གི་དབང་བསྐུར་བ་ཡང་མཛད་ཟེར། ད་དེ་ནི་ང་དང་དེ་ཆུ་བོ་ཁྱེར་ཏེ་ན་པད་བུམ་པའི་ཆུ་ཟེར་ར་ཙོགས་ལ་ང་དང་མགོ་མ་སྟོན་ཡོང་ནོག་ལེ། བུམ་པའི་ཆུ་ཡི་དེ་ནི་དབང་ས་ལ་ཅིག་ན་མགོ་མ་ང་དང་གཟུགས་པོ་ཚང་མ་ལག་མོ་ཅོ་ཅེས་སི་ཕི་ཡ། ང་དང་བུམ་ཆུ་འགྱེད་ད་མི་ར་བུམ་ཆུ་འགྱེད་ཅེས་པོ་ཅི་འགྱག་སོང་ན་གཟུགས་པོ་ཚང་མ་དེ་ནི་ལག་མོ་ཅོ་ཅེས་སི་ཕི་ཡ་འགྱག་ད་ཅི་ཡ་ཞུ་ན་དབང་བསྐུར་ར་ན་མཉམ་པོ་དེ་ན་ལྷ་མང་པོ་སྐྱེད་དགོས་ཤེས་ཡོད་དེ་ནོག་དེ་ན་གཙོ་བོ་ཁྱེར་ཏེ་ན་དེ་ནི་དམིགས་པ་མང་པོ་ཅོ་དགོས་ཤེས་ཅན་ཡོད་དེ་ནོག་དེ་སོང་པ་སང་ནི་རང་གི་གཟུགས་པོ་ཁྱེར་ཏེ་ན་ལྷའི་གཞལ་ཡས་ཁང་ཙོགས་ཤིག་ཡིན་པ་སང་ན་དེ་ནི་དེ་བོ་ང་དང་ལག་མོ་ཅོ་ཅེས་སི་ཚིར། འོ་དེ་ཙོགས་པ་དེ་ནི་ང་དང་ད་རིང་ང་དང་བུམ་ཆུ་ཚང་མར་འགྱེད། དེའི་སྟེང་ནས་དེ་ནི་སྐལ་ལྡན་ནས་གདུལ་བྱ་ཞུ་ན་མཉམ་པོ་ད་གུ་རུ་རིན་པོ་ཆེ་ཁ་ནས་གསུང་ཆོས་སུ་ཞུས་ན་དེ་ནི་དེ་གསུང་ཆོས་པོ་བདེན་པའི་རང་དེ་མིང་ལ་མ་ནི་ཕན་ཐོགས་ཆེན་མོ་ཞིག་ཆ་ཆེ་ཅན་ནས་རིགས་ཅན་ཀུན་ལ་ཞུ་ནོག་དེ་ནི་ཀྲི་ཡ་ཟེར་ན་མཉམ་པོ་མང་ཆེ་བོ་དག་ས་ང་དང་བྱ་རྒྱུད་དེ་རིགས་ཡིན་ཅེ་དོ་བ། ད་གསང་སྔགས་ཀྱི་ནང་ནས་ཁྱེར་ཏེ་ན་བྱ་རྒྱུད་དེ་རིགས། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་ཏེ་ནམ་རྒྱུན་རྒྱུད་སྡེ་ཆེན་མོ་བཞི་ཟེར་ཏེ་ཞུ་ནོག་བ། དེ་སོང་པ་ས་ནི་ད་བྱ་བའི་རྒྱུད་ཟེར་མཁན་པོ་ལ་ཅི་ཡོད་ནོག་ཟེར་ན་ང་དང་པད་མང་པོ་ང་དང་རྫས་དང་འབྲེལ་ཏེ་སྤྱོད་རྒྱུད་མང་པོ་ཡོད་མཁན་རིགས་མ་ནོག་ད། འོ་དེ་སོང་ད་ཡང་མི་ར་ང་དང་ཨི་ཆོ་ག་བོ་ལ་སྤྱོད་རྒྱུད་མ་ཅིག་འདུག་ད་ཟེར་ར་ཙོགས་ས། དེ་ནི་ང་དང་ཆོ་ག་ཁ་ཅིག་གི་ནང་ནས་སྤྱོད་རྒྱུད་དེ་ཙམ་མེད་མཁན། ཡང་དཀྱིལ་འཁོར་རིགས་དགོས་ཤེས་ཅང་དེ་ནི་ང་དང་མང་པོ་ཞིག་མཆོད་པ་ཅོ་དགོས་ཤེས་དང་བཤམས་དགོས་ཤེས་ཅང་དེ་ཟུག་མ་ནི་མེད་མཁན་རིགས་ཡོང་བ་དང་སོང་པ་ས་ནི་ད་དེ་ཙོགས་ང་དང་ཙ་པིག་ཞིག་དེ་ནི་ཅོ་དགོས་ཤེས་ཅན་ནི་རིགས་མང་པོ་ཡོད་མཁན་ནང་འབྲེལ་ཏེ་ཡོད་མཁན་ནི་དེ་ནི་གསང་སྔགས་ཆོས་མང་པོ་སྤེལ་ལ་མཛད་ཀྱག་གསང་སྔགས་ནང་གི་དབང་བསྐུར་བ་ཡང་མཛད། དེ་མ་ཚད་པའི་དེ་ནི་གསང་སྔགས་ནང་ནས་ཁྱེར་ཏེ་ན་དབང་མང་པོ་བསྐུར་ར་མཛད་ཀྱག་ཞུ་ནོག་ད་དབང་བསྐུར་ཟེར་ར་ཅིག་ནང་། ད་ང་དང་བོད་དང་ཧི་མ་ལ་ཡའི་རི་རྒྱུད་དེ་མི་མང་པོས་དེ་ནི་དབང་མང་པོ་ཞུ་བ་ནོག་བླ་མ་མང་པོས་དབང་མང་པོ་བསྐུར་ར་ནོག་དེ་ནི་གུ་རུ་རིན་པོ་ཆེ་སང་དེ་དུས་ལ་ཁྱེར་ཏེ་བོད་ལ་དེ་ནི་གསང་སྔགས་ཀྱི་ཆོས་སི་ནང་ན་དབང་མང་པོ་བསྐུར་ར་མཛད་དེ་ནོག་པ། ད་དོན་དག་པོ་དེ་ནི་དེ་འོ་ཀྱག་དབང་བསྐུར་ཟེར་མཁན་པོ་ཁྱེར་ཏེ་ན། ང་དང་རང་གི་ལུས་ངག་ཡིད་གསུམ་མའི་ནང་ནས་མ་ནི་ང་དང་ཅི་ལོ། མ་ནི་བཙོག་པོ་ངན་པའི་རིགས་པོ་ཚང་མ་ཕི་ལོག་ག་འཕངས་ཏེ། དེ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་གུན་ནི་སྐུ་གསུང་ཐུགས་ཀྱི་ཡོན་ཏན་འཕྲིན་ལས་ཙམ་ཤོད་ན་དེ་ཚང་མ་ནང་ཁུག་ག་ཁྱོན་ཟེར་མཁན་ཙོགས་སོང་ནོག་ཡ། དག་ས་ང་དང་ཨ་བྷི་ཤེ་ཀ་ཟེར་ཏེ་མོལ་དུ་བ། དོན་དག་པོ་ཁྱེར་ཏེ་ན་གཏོར་བ་དང་བླུགས་པ་ཟེར་ཏེ་གོ་དགོས་ཟེར་ཀྱག་གཏོར་བ་ཟེར་མཁན་པོ་ཕི་ལོག་ག་འཕངས་ཅེས། བླུགས་པ་ཟེར་ན་ནང་ཁུག་ག་ཁྱོང་ཅེས་ཤིག་སོང་པ་སང་ནས་ད་དབང་གི་གནས་སྐབས་པའི་ནང་ང་དེ་ནས་དམིགས་པ་རྒྱལ་ལ་བཅོས་ཏེ་དབང་གི་དོན་དག་ཚང་མ་རྒྱལ་ལ་བཅོས་ཏེ་ཟན་ན། དེ་བའི་ཁ་ནས་དེ་ནས་དབང་ཐོབ་པ་ཀྱག་དེ་མེད་ནས་ང་དང་བུམ་པ་མགོའི་ཁ་བོར་མ་བོར་ཁ་བསམ་པ་བཏང་ན། དེ་ནས་དེ་བའི་དབང་ཁྱད་པར་བོ་ངོ་མ་ཅང་ཁག་ཅན་ནི་མིན་ཀྱག་བུམ་པ་མགོ་ཐོག་ཏུ་བཞག་པ་ཕྱིའི་དབང་ཞུ་ནོག་བུམ་པ་མགོའི་ཁ་བོར་ཅེས་པོ་ཁོ་ཕི་ལོག་གི་དེ་ནས་ང་དང་ཅི་ལོ་རང་། ང་དང་བསམ་པ་བཏང་ཅེས་སི་ཁ་དམིགས་པ་བཅོ་ཅེས་སི་ཁ་ཅིག་གི་ཁ་བོར་ཏེ་མེད་ནི་གཞན་དབང་ཟེར་མཁན་པོ་ཐོབ་མི་ཐོབ་པོ་རང་དབང་གི་དོན་དག་པོ་ཁྱེར་ཏེ་ན་རྒྱལ་ལ་བཅོས་ཏེ་ཧ་གོ་ན་འོ་དེ་ནི་དབང་ཐོབ་ཚར་ནི་ཀྱག་ད། དེ་གསུངས་པ་དེ་ནི་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དབང་དོན་རྒྱུད་ལ་སྐྱེས་ན་ཐོབ་པར་བཞེད་ཟེར་ཏེ་གསུངས་པ་ཟེར་ཏེ་འདུག་ཁྱོད་རང་དབང་ཐོབ་མི་ཐོབ་ཟེར་མཁན་པོ་ག་ག་རག་ལས་ཏེ་ནོག་ཟེར་ན། དབང་པོ་ཅི་དབང་ཡིན། དབང་པོ་བཀའ་བརྒྱུད་པའི་དབང་ཅིག་ཡིན། རྒྱུད་སྡེའི་ནང་ནས་བཀའ་བརྒྱུད་པའི་ནང་འབྲེལ་ཡོད་མཁན་ཡིན། བཀའ་ཆོ་ག་པའི་ནང་འབྲེལ་ཡོད་མཁན་ཡིན། བཀའ་བླ་བོ་འབྲེལ་ཡོད་མཁན་ཡིན། དེ་བླ་བོ་སྒོམ་ཙ་ན་ག་ཟུག་ཅིག་ཡ་སྒོམ་དགོས་ཤེས་ཡིན། དེ་ནས་དབང་གི་ནང་ནས་དེ་ནས་ང་དང་དབང་དང་སྣ་ཁ་མང་པོ་ཡོད་དོ་ནོག་པ། དེ་དབང་གི་ནང་ནས་དེ་ནས་བུམ་པའི་དབང་གི་དོན་དག་ཅི་ཡིན་མིན། དེ་ནས་གསང་བའི་དབང་། ཡ་དེ་ནས་དེ་ན་ཚོ་བ་དེ་ནས་ང་དང་ད་དབང་གི་རིམ་པ་ཚང་མ་ཨ་ཁ་ནས་སྐུར་ར་ཅིག་ནང་དེ་ནས་དེ་ཚང་མ་ལ་ཁྱེད་དང་ང་དང་གཟུགས་པོའི་ཁ་ནས་བཙག་ཁ་ནས་སྡིག་སྒྲིབ་དག་ཅེས་སི་དམིགས་པ་ག་ཟུག་བཅོ་དགོས་ཤེས། ཁའི་ཁ་ནས་བཙག་ཁ་ནས་སྡིག་སྒྲིབ་དག་ཅེས་སི་དམིགས་པ་ག་ཟུག་བཅོ་དགོས་ཤེས། ཚང་མའི་སང་ཁག་ཆེ་ཤོས་ཆེ་ཤོས་སེམས་མི་ཁ་ནས་བཙག་ཁ་ནས་སྡིག་པ་ག་ཟུག་དག་དགོས་ཤེས། དམིགས་པ་བཅོ་སྟངས་པོ་ཉིད་ཅལ་ལྟད་མོ་ཅེས་སི་ཚིར་ཀ་བོ་ཧ་གོ་ན། དེ་ནས་དབང་ཐོབ་ཚར་ཏེ་ཡིན་མོལ་ལ་ནོག་འོ་དེ་སོང་པ་ས་ནི་ད་དབང་ཐོབ་མི་ཐོབ་ཟེར་མཁན་པོ་ཁག་ཆེན་མོ་དེ་ན་བོ་ཁག་ཆེན་མོ་ཡིན་ཀྱག་དེ་སོང་པ་ད་དེ་དུས་ལ་ཡང་གུ་རུ་རིན་པོ་ཆེ་དེ་ནི་ང་དང་ད་སྐལ་ལྡན་མི་མང་མང་པོ་ཞིག་ག་དེ་ནི་བོད་དེ་ནང་འོ་དེ་ཚོ་གསང་སྔགས་སི་དབང་མང་པོ་བསྐུར་ར་མཛད་དེ་ནོག་རྗེ་འབངས་སྐལ་ལྡན་མང་པོ་ལ་མན་ངག་ལྟ་བུའི་ཕྲེང་བ་གསུངས་པ། དེ་ནི་ང་དང་དབང་གཅིག་པོ་མེན་ནོག་མན་ངག་མང་པོ་གསུངས་པ་མཛད་ཀྱག་ཟེར། དོན་དག་པོ་ཁྱེད་དེ་ན་བསླབ་བྱ། ད་དེ་ནང་ན་བསླབ་བྱ་ཅི་ཁག་ཆེ་ཤོས་ཡིན་ཀྱག་ཟེར་ན་བླང་དོར་རི་བསླབ་བྱ་ཡིན་ནོག་ད་དེ་ནང་ནས་དེ་ནི་ད་ཁྱེད་ཅག་ཚང་མ་ལྷ་སྲིན་གདུག་པ་ཅན་ཚང་མར་བཏུལ་བྱེད་གཅིག་པའི་ཕན་ཆད་མིན། ཨི་ཚང་མ་ཁྱེད་དེ་ན་ཡུལ་ལི་ནང་ང་དེ་ན་བཀྲ་ཤིས་པོ་དོན་འགྲུབ་པོ་བདེ་ལེགས་ཡོང་ཅེས་པོ་ཀའོ་དེ་ནི་ཡུལ་ལི་ནང་ཡོད་མཁན་ནི་མི་ཚང་མའི་ཁ་རག་ལས་ཏེ་ཡིན། ཡུལ་ལི་ནང་མི་ཚང་མས་ཙམ་ཉན་མཁན་ང་དང་དགེ་བ་དགེ་སྦྱོར་རི་ཁ་བསམ་པ་བཟང་པོ་སྤུངས་ཉན་ན་དེ་ནི་ཡུལ་པའི་ནང་བཀྲ་ཤིས་པོ་རང་བཞིན་ནས་ཆད། ཡུལ་པའི་ནང་དོན་འགྲུབ་པོ་རང་བཞིན་ནས་ཆད་མོལ་ལ་ནོག་ད་དེ་ཡུལ་ལི་ནང་བཀྲ་ཤིས་པོ་ནང་དོན་འགྲུབ་ཟེར་མཁན་ཚང་མ་མང་ཆེ་པོ་ང་དང་མིའི་བསམ་བློ་བཏང་བཟོ་ནང་མིའི་ཁ་རག་ལས་ཏེ་ནོག་ཨོ་ཡི། ང་དང་ཞུ་ཡ་མི་ར་ད་དང་དེ་རིང་ལགས་ཟེར་ན་ཡང་ཧི་ལིང་མང་པོ་བརྗོད་དོག་ད་མ་ནི་ལོ་རྟིང་མ་ཁྱེད་དང་ལོ་ནག་ངན་ནོག་ལོ་ཟེར་ཏེ། ད་འདི་ལོ་བའི་ནང་ཅི་ཅོ་ནང་མ་ནི་རྒྱལ་ལ་ཞིག་ཡོང་ཆེ་ཞིག་ཧ། རྟིང་མ་ལོ་བའི་ནང་ཅི་ཅོ་ནང་མ་ནི་ཐུ་ཡ་ཞིག་ཡོང་ཆེ་ཞིག་བསམ་པ་འཁོར་དེ་ཅི་དོ་ང་དེ་མི་ཡོང་ལ། ལོ་ནང་དུས་ཟེར་མཁན་པའི་ཁ་དེ་ཙམ་ཞིག་ཁྱད་ཆ་མི་ནོག་མིའི་བསམ་བློ་བཏང་བཟོའི་ཁ་ཁྱད་འགྱུར་ར་ནོག་ཅི་ཕེ་ཟེར་ན་སྤྱི་ཚོགས་པོ་མིས་ཅོ་མཁན་ནི་སྤྱི་ཚོགས་ཅིག་ཡིན་ནོག་མ་ནི་དུས་སི་ཅོ་བཏང་མཁན་ནི་སྤྱི་ཚོགས་ཅིག་ཡིན་མ་ནོག་པ། ང་དེ་མི་ན་ཨོ་ཙོག་བསམ་པ་འཁོར་དུ་ཀྱག་ད་མ་ནི་ཧི་ལིང་བཏང་ཟེར་མ་ནི། ནང་མོ་ལོ་ནག་གི་ནོག་ལོ་ཟེར་ནོག་རྒྱུ་མཚན་པོ། ལོ་ནག་གི་ནང་ང་ཅི་ཞིག་ཅོ་ནང་ནག་པོ་ཡིན་མཁན། དེ་ནས་ད་ནང་མོ་ལོ་ནག་གི་ནང་ཆོས་ཅོ་ནང་དེ་ནས་ནག་པོ་རྒྱུ་ཅན་ནོག་ཅི་ནོག་པ། ཧ། སོང་པ་མི་ཡིན་ན་རང་དབང་མེད་མཁན་ཅོ་ན་ཨོ་ཙོག་རྒྱུ་རེད་ཀྱག་ད་སོང་ཨ། དུས་ཤིག་གི་མ་ནས་སྙད་བཏགས་སེ་ཁྱེར་བཏང་ཅེས། སོང་པ་ས་ནས་དེ་ནི་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོའི་དགོངས་གཅིག་ཡིན་ན་དུས་ཀྱི་འཕེལ་འགྲིབ་ད་ལྟ་ཆ་ཡོད་ཡིན། དེ་ང་དང་མཁས་པ་ཁ་ཅིག་གིས་གསུང་མཁན་ཡོད་དེ་ནོག་དེ་དུས་ལ་དུས་ཚོད་དེ་བཞག་སྟེ་ནོག་དག་སའི་དུས་པའི་ཀ་ང་དང་པ་མ་ནས་འབྲས་བུ་བཟང་པོ་མི་ཡོང་ཅེས་སི་དུས་ཤིག་ནོག་དེ་སོང་པ་ཆོས་དགེ་བ་རྒྱལ་ལ་ཅོ་ནང་ཙམ་ཞིག་རང་བརྩོན་འགྲུས་ཅོ་ན་ཡང་། གྲུབ་འབྲས་ཡོང་བ་མ་ནོག་ཅི་ཡ། དག་སའི་དུས་པོ་ང་དང་འབྲས་བུ་ཡོང་ཅེས་ཅན་ནི་དུས་མ་ནོག་ཟེར་མཁན་ཡོང་། ད་ག་དུས་ཤིག་གི་ནང་ཁྱེད་དེ་ན་པ་ད་ཨི་དུས་པོ་མ་དུས་རྒྱལ་ལ་ནོག་དུས་རིན་ཅན་ནོག་དུས་བཟང་པོ་ནོག་ཨི་བའི་ཁ་གཉིད་བཏང་སེ་འདུག་ནང་འབྲས་བུ་ཐོབ་ནོག་ཟེར་མཁན་ཡོང་ནོག་ད། སོང་པ་སང་ནས་སྐྱོབ་པ་རིན་པོ་ཆེ་དེ་ཟུག་མ་ནི་མེན་ནོག་མོལ་ནོག་སོང་ལེ། དུས་སི་ཁ་གཉིད་བཏགས་ཅེས་སི་དེ་རིགས་མེད་ཀྱག་དུས་རྒྱལ་ལ་ཡོང་མི་ཡོང་འབྲས་བུ་བཟང་པོ་ཡོང་མི་ཡོང་སྤྱི་ཚོགས་ཀྱི་གནས་སྟངས་རྒྱལ་ལ་ཆ་མི་ཆ་ཟེར་མཁན་པོ་མིའི་ཁ་རག་ལས་ཏེ་ཡོད་མོལ་དང་། སུ་ད། མིའི་སེམས་པ་ལེགས་མོ་ནང་མིའི་སྤྱོད་ཚུལ་བདེ་མོ་ནང་། མིའི་སྤྱི་ཚོགས་པའི་ནང་ང་མ་ནི་ཞི་བདེ་ཞིག་ཡོང་མི་ཡོང་ཟེར་མཁན་པོ། མིའི་སྤྱོད་པ་བཟང་པོ་རྒྱལ་ལ་ཡོད་ན་རང་བཞིན་ནི་སྤྱི་ཚོགས་སི་ནང་ཞི་བདེ་ཆད་མོལ་ནོག་སོང་། ཁག་ཆེ་ཤོས་པོ་ཨོ་དོ་ནོག་ང་དང་དུས་སི་ཁ་གཉིད་བཏགས་ཅེས་ཤིག་མ་ནི་མེད་ཀྱག་དོ་སོང་པ་ས་ནས་མིའི་ཙམ་ཉན་མཁན་ལེགས་མོ་ནང་མཉམ་པོ་ཚང་མ་དཔུང་རིག་བཏང་སེ་ལེགས་མོ་ནང་མཉམ་པོ་སེམས་པ་རྒྱ་ཆེན་མོ་མ་ནི་ང་དང་པ་སེམས་བཟང་པོ་མང་པོ་ཞིག་སྤུངས་ཐུབ་པ་ན། དེ་ཡུལ་བའི་ནང་རང་བཞིན་ནི་བཀྲ་ཤིས་པོ་མང་པོ་ཡོང་བ་ཟེར། དེ་ཡུལ་ལས་ན་རང་བཞིན་ནི་དོན་འགྲུབ་པོ་ཡོང་བ་མོལ་ལ་ནོག་དེ་ཡུལ་ལས་ན་རང་བཞིན་ནི་ཁོ་རང་ཞི་བདེ་ཅན་ཅིག་ཡོང་ཡོད་མོལ་ལ་ནོག་ཅི་ཡ་ཟེར་ན་ཁོ་མི་མང་ཁྱེར་རིག་པའི་བསམ་པ་བཏང་བཟོ་པ་སེམས་ལེགས་མོ་མང་པོ་ཞིག་སྤུངས་པ་སང་། ཀ་ཡུལ་ཅིག་ན་མི་པ་སེམས་པ་བཏང་བཟོ་རྩུབ་པོ་རྐྱང་རྐྱང་། སྤྱོད་པ་ཁྱེད་དང་ཚང་མའི་སང་བཙོག་ག་རེ་ཐུ་རེ་རྐྱང་རྐྱང་ཡོད་ན་དེ་ཡུལ་ལས་ན་རང་བཞིན་ནི་ང་དང་བཀྲ་མི་ཤིས་པ། དེ་ཡུལ་ལས་ན་རང་བཞིན་ནི་དོན་མི་འགྲུབ་པ། དེ་ཡུལ་ལས་ན་ནམ་མིན་ན་ང་དང་དེ་ནས་མ་ནས་མ་འགྲིག་མཁན་ཅིག་སྐྱང་བིན་བྱེད་མོ། སོང་པ་སང་མིའི་བསམ་བློ་བཏང་བཟོ་ནང་མིའི་སྤྱོད་པའི་ཁ་རག་ལ་བརྟེན་མེད་ནས་དུས་སི་ཁ་སྙད་བཏགས་ཅེས་མེད་མོ་ལ་ནོག་སྐྱོ་ད། ང་དང་ཡོང་ཅེས་ཅན་ནས་ལོ་ནག་གི་ནོག་ཟེར་ཏེ་ཧི་ལིང་མང་པོ་བཏང་ཅེས་སྤེ་ར་མེད་ཀྱག་ཆོག་ཤེས་ནས་བཤད་ན་ཧེ། ལོ་ནག་པོ་ཞིག་ཡིན་ན་ཡང་མིའི་སེམས་པ་བཟང་པོ་ཡིན་ན་སེམས་བཟང་པོའི་ཐོག་ནས་ལས་ཤིག་བཅོས་ན་དེ་ནས་ཁོའི་སྤྱི་ཚོགས་ཀྱི་གནས་སྟངས་ཟེར་མཁན་པོ་ཅང་སྐྱོན་ཅིག་སླེབས་པ་མ་ནོག་དེ་བོ། སེམས་བཟང་པོ་ཞིག་ནང་ལགས་མོ་ཞིག་མེད་པ་ལ་ལས་ཤིག་བཅོས་ན་དེའི་ལོ་དབང་ཁྱེད་ན་ལོ་ནག་གྱུར་ཡོད་དམ་དེ་ལོ། ལོ་ནག་ནང་ནས་ལོ་ནག་པོ་ཨོ་དེ་ནོག་ད། སྐྱོ་ད་སོང་པ་ས་ནས་དུས་སི་ཁ་སྙད་བཏགས་ཅེས་ཤིག་མེད་མོ་ད་ནོག་དོན་དག་ཕུ་ཅི་ནང་མེད་ན། འོ་དེ་སོང་པ་ས་ནས་དེ་ནས་དེ་ཀུན་ལ་ཨོ་དེ་ཚོགས་ཀྱི་ང་དང་ད་སྤྱི་ཚོགས་ཀྱི་གནས་སྟངས་ཚོགས་ཤིག་ཡིན་ནའང་མིའི་བསམ་བློ་བཏང་ཚུལ་རྒྱལ་ལ་ཡོད་ན་སེམས་ཅན་སྤྱི་མཐུན་ནི་ལས་བཟང་པོ་ཟེར་མཁན་པོ་བསགས་ནོག་དེ་བས་བཞག་སྟེ་དེ་ནས་ཡུལ་ལས་ནང་ང་བཀྲ་ཤིས་པོ་དོན་འགྲུབ་པོ་ཚང་མ་རང་བཞིན་ནས་ཡོང་ནོག་སེམས་ཅན་སྤྱི་མཐུན་ནི་ལས་ཟེར་མཁན་པོ་རྒྱལ་ལ་ཆ་མེད་ན། དེ་ནས་ཅི་ཆ་ནོག་ཡུལ་ལས་ནང་ང་བཀྲ་མ་ཤིས་པ་ཡུལ་ལས་ནང་ང་དོན་མ་འགྲུབ་པ་ཚང་མ་ཨོ་དེ་ཁ་ནས་ཡོང་ནོག་འོ་དེ་སྐྱོད་པ་སང་ནི་ང་དང་ཚང་མས་ཁྱེད་ན་སེམས་པ་ལགས་མོ་ན་མཉམ་པོ་ཚང་མས་ཤུགས་སང་སེ་ལོ་རྟིང་མ་ལོ་ནག་པོ་ཡིན་ནའང་ཆོས་དགེ་བ་ཅོ་ཅེས་ལ་ཅང་ནག་པོ་འགྱུར་རེ་མེད་ཀྱག་ཁོ་ནམ་ཡིན་ནའང་དཀར་པོ་ཡིན་ནོག་ཆོས་དགེ་བ་མ་ཅོ་ན་ནི་ཁོ་འདི་ལོའང་ལོ་ནག་ཅིག་འགྱུར་ཏེ་ནོག་མ་ནི་འདི་ལོ་དཀར་པོ་ཅིག་ག་ནས་ཡོང་། སྐྱོ་ད། འོ་དེ་སོང་པ་སང་ད་རྗེ་འབངས་སྐལ་ལྡན་མང་པོ་ལ་མན་ངག་ལྟ་བུའི་ཕྲེང་བ་གསུམ་ཟེར་ཏེ་ད་འོ་དེ་ཚོགས་པ་དེ་ནི་ང་དང་དུས་དང་བསྟུན་ཏེ་འོ་སྡོམ་བྱས་ནས་བཀའ་ཆོས་པོ་གོ་ཤེས་མཛད་མཁན་པོ་གུ་རུ་རིན་པོ་ཆེ་དེ་དུས་ལ་སལ་ལ་མཛད་དེ་ཡིན། དབང་བསྐུར་ཅེས་གཅིག་པུ་མིན། ཁྲིད་མང་པོ་སལ་ལ་མཛད་དེ་ཡིན། དེ་གཅིག་པུ་མིན་མི་མང་ལ་ཁྱེད་ད་ཆོས་མང་པོ་སལ་ལ་མཛད་དེ་ཡིན། དེ་ཆོས་པོ་ཁྱེད་ན་ག་ཟུག་གི་ང་དང་ཧ་གོ་སྟེ་ཆོས་ག་ཟུག་ཅོ་ཅན་ཟེར་མཁན་པོ་མིན་ནི། ཧ་མ་གོ་ང་དང་ཉི་མ་ཚེ་རིང་མ་ནས་ཁ་ནས་གཅིག་ཟེར་རིན་གང་འདུག་ཅེས་པོ་དེའུ་མེན་མོ་དང་སོང་། དེ་སོང་པ་སང་ན་ཆོས་པོ་ཁྱེད་ན་ཧ་གོ་སྟེ་ཆོས་ཅོ་ཅེས་པོ། ཧ་གོ་སྟེ་ཆོས་ཅོ་ཅེས་པོ་ཁ་ནས་ཕན་ཐོགས་ཅི་ཡོང་བ་ཀྱག་དེ་བས་ཁ་ནས་བདེན་པའི་ཉེ་རི་སེམས་མི་གཏིང་ང་ཟུག་ས་ཀྱག་ད། ཉེ་རི་སེམས་མི་གཏིང་ནས་ཡིད་ཆེས་ཤུགས་ཆེན་མོ་སླེབས་པ་ཀྱག་ཧ་མ་གོ་སྐ་ནས་ཆོས་ལབ་པ་ལས་པའི་ཅོ་མཁན་པོ་ཁོ་ཀ་རུ་འགྱུར་འགྱུར་ནོག་ཁོ་ཚོགས་པོ་ནི། གཅིག་གཅིག་ཡིན་ནོག་ཟེར་ན་ཡང་གཅིག་གཅིག་ཐུགས་སེ་མེད་ནོག་ཟེར་ན་ཡང་མ་ཡིན་མཁན་བསམ་པ་ཡོང་ནོག་ཡང་གཅིག་གཅིག་མེད་ནོག་བསམ་ན་ཡང་གཅིག་གཅིག་ཐུགས་སེ་ཡང་གཅིག་ཡིན་ནོག་ཟེར་མཁན་ནི་མང་པོས་བཤད་ན་ཡང་ཡིན་ནོག་བསམ་མཁན་བསམ་པ་ཡོང་ནོག་ཁོས་མ་རྒྱུ་ཆ་མང་པོ་ཆེན་ཆ་ཆ་ཡོད་དོ་ནོག་པ། ག་ཆོས་པོ་ཉེ་རང་རང་གི་མིག་གིས་མཐོང་ག་ཉེ་རང་རང་གི་དད་པས་ཧ་གོ་ཉེ་རང་རང་གི་སེམས་མི་ནང་ཀུ་བ་ཁྱེད་ན་དེ་བོ་བབས་ས་ཅིག་ན། ཡིད་ཆེས་ཟེར་མཁན་པོ་སླེབས་ས་ཅིག་ན་དེ་ནས་དེ་ཡིད་ཆེས་པོ་ལ་སུ་སང་འགྱུར་ར་ཡིན་ཆེས་མེད་མཁན་ནི་ཡིད་ཆེས་བརྟན་པོ་སླེབས་པ་ཀྱག་འོ་དེ་ཟུག་ན་མཉམ་པོ་ཆོས་ཅོ་ཅེས་པོ་དེ་ནས་ཤེས་མཁན་ནི་མིའི་ཆོས་ཅོ་མཁན་ནི་ཆོས་ཁྱད་པོ་འོ་དེ་ཡོད་ད། ད་དེ་མ་ཚད་པའི་དེ་ནས་ང་དང་ངས་ད་ཅི་སལ་ལ་མཛད་ཀྱག་ཞུ་ན་རྡོ་རྗེ་རྣམ་འཇོམས་དང་ཟེར་སེ་རྡོ་རྗེ་རྣམ་འཇོམས་པོ་ཁྲུས་དང་འབྲེལ་ཡོད་མཁན་ནི་དེ་ནས་ལྷ་སྒྲུབ་ཅེས་ཅན་པོ་ནོག་ད་རིང་ང་དང་མི་མང་ཚང་མ་ལ་ཁྲུས་མང་པོ་སལ་ལ་མ་མཛད་ས་འོ་དེ་དེ་ནས་རྡོ་རྗེ་རྣམ་འཇོམས་མའི་གསུང་ཆོས་པོའང་སལ་ལ་མཛད་ཀྱག་དེ་མ་ཚད་པའི་དེ་ཕུར་བུ་སྡོམ་སྡེ་དང་། དེ་ན་ཚོ་བ་གཞན་ཡང་གྲུབ་མཐའ་མན་ངག་ཅི་རིགས་པ་སྟོན་ཅིང་ད་དེ་འོ་ནོག་ད། ཆོས་སྒྲུབ་ཅེས་ཅན་ནི་སྒྲུབ་ཐབས་ཞུ་ན་ང་དང་ཉུང་ཉུང་ཡོད་མཁན་ཐུན་ཅོ་སེ་བཏང་ཅེས་ཅན། དེ་ཚོ་བ་དེ་ང་དང་གུ་རུ་རིན་པོ་ཆེ་ཆོས་མ་མང་པོ་སྤེལ་ལ་མཛད་དོན་མོལ་དང་། སྐྱོ་ད། ད་དེ་ན་ནས་དེ་འདུག་བ་མན་ངག་ཅི་རིགས་པ་ཟེར་ཏེ་མོལ་ཏེ་འདུག་བ། མན་ངག་ཅི་རིགས་པ་ཟེར་མཁན་མན་ངག་ཅི་གཅིག་མ་ནས་མ་སྟོན་ན་འགྲིག་ཡོད་འགྲོ་པ། དེ་ནས་མན་ངག་ཅི་རིགས་པ་ཟེར་ན་མན་ངག་སྣ་མིན་སྣ་ཚོགས་སུ་མོལ་ཏེ་ནོག་གུ་རུ་རིན་པོ་ཆེ་དེ་དུས་ལ་བོད་ལ་ཆོས་མ་ནས་དེ་ཚོགས་སྒྲུབ་ཅེས་ཅན་ནས་ཆོས་སྣ་མིན་སྣ་ཚོགས་སུ་ཅི་ཕི་ཡ་སལ་ལ་མཛད་དེ་ནོག་ད། དེ་དུས་སི་ན་ཡོད་མཁན་ནི་བོད་དི་མི་ཀུན་ནང་ཆོས་སྣ་མིན་སྣ་ཚོགས་ཅོ་མཁན་ནི་མིའི་སེམས་པ་སོ་སོ་ཡོད་དང་། མིའི་ཁམས་སོ་སོ། མོས་པ་སོ་སོ། དབང་པོ་སོ་སོ། འོ་དོ་ཡོད་པ་སང་ནས་དེ་ནི་གྲུབ་མཐའ་པོའང་སོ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 ་ནས་སྣ་ཚོགས་ཤིག་ཅོས་ཀྱག་ཆོས་མང་པོ་ཅོ་ཅེས་ནས་དེ་ནི་ཆོས་ཁ་ཅིག་ང་ཨི་ཆོས་པོ་མ་ཅོ་ཅེས་ལ་མ་ཐད་པོ་རག་པ། ང་ཨི་ཆོས་པོ་མ་ང་རང་རང་མ་ལ་མིག་ཚོར་རག་པ། ང་ཨི་ན་གསུངས་ཏེ་ཡོད་མཁན་ནི་དོན་དག་པོ་ང་མ་ནི་ང་སྐྱེ་བ་སྔ་མའི་ཅི་བག་ཆགས་ཅིག་ཡོད་དེ་ནས་ཨིའུ་ང་མ་ནི་ངའི་སྙིང་ང་ཟུག་ས་རག་མ་ནི། ཨིའུ་ངའི་སེམས་ལ་འཇགས་ས་རག་ང་ཨི་ལ་ན་ཡང་པོ་བདེན་པའི་མ་ནི་འབྲེལ་ཡོད་ཅེ་རག་བསམ་སྟེ་མི་རང་རང་སོ་སོ་ཐད་མཁན་ལ་མང་པོ་ཡོང་ནོག་བ། འོ་སོང་པ་སང་ན་རང་ཡི་ལྷ་ག་ལས་ལྷ་ཅི་ཞིག་ཡིན་ནང་སྐྱེ་བ་མང་པོའི་ནང་ཀ་ལ་བོ་ལ་ངེད་ཅག་གསོལ་བ་སྨོན་ལམ་བཏབ་པ། ང་དང་ལགས་སུ་དགོན་པ་མང་པོ་ཡོད་དེ་ནོག་པ། ང་དང་མིའི་ནང་ཚོར་བ་སླེབས་སྟངས་སོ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 ་ཡོང་ནོག་པ། དཔེར་ན་ང་དང་གཏི་མུག་སྒང་ང་བཞུགས་སུ་ཡོད་མཁན་ནི་འཕགས་པ་སྤྱན་རས་གཟིགས་ཀྱི་གསུང་བྱོན། དེ་ན་ཚོ་ང་དང་དེ་ནི་མུལ་བེ་གི་བྱམས་པ་ཟེར་ར་ཙོགས། དེ་ཙོགས་སེ་ང་དང་ཤམ་ཕྱོགས་སུ་ཡུལ་མང་པོའི་ནང་ང་དེ་ནི་མ་ནི་ང་དང་དགོན་པ་ལྷ་ཁང་ཀུན་ནས་སྐུ་མ་ནི་ཁྱད་པར་ཅན་ཁྱད་པར་ཅན་མང་པོ་ཡོད། དེ་ན་ཚོ་ཟངས་དཀར་ཀུན་ནས་ཡུལ་མང་པོའི་ནང་སྐུ་ཁྱད་པར་ཅན་མང་པོ་ཡིན་ནོ། ནུབ་ར་འོ་ནས་ཡུལ་ལས་ནང་སྐུ་ཁྱད་པར་ཅན་མང་པོ་ཡིན་ནོ། བྱང་ཐང་ཡུལ་ལས་ནང་སྐུ་ཁྱད་པར་ཅན་མང་པོ་ཡོད་ནོ། གླེ་གཞུང་འཁོར་ཀུན་ལ་ཡང་སྐུ་ཁྱད་པར་ཅན་མང་པོ་ཡོད་ནོ། ཡིན་ནའང་སུ་ཚང་མ་ཆ་ས་འོ་ནས་ཁ་ནས་ཚང་མ་ལ་བསམ་པ་ཙོགས་སུ་ཡོང་མི་ནུ་ཡོང་འདུག་ང་མུལ་བེ་གི་བྱམས་པའི་ཁ་སོང་ལྟ་ན་མ་ནས་ངུ་ཆེ་ཡོང་སྙིང་ན་ངུ་ཆེ་ཡོང་ཟེར་ར་སོགས་ལ། སྐྱོ་ར། ང་ཁྱེད་ལྟ་ན་དེ་ནས་བྱང་ཐང་ཡུལ་ལ་ཡོད་མཁན་ནི་གུ་རུ་རིན་པོ་ཆེ་སྐུ་ཡི་མདུན་ལ་ཆ་གཅིག་ན་དེ་ནས་མ་ནས་ང་མ་ནས་ཁོ་རང་མ་ནས་སེམས་མི་ན་ནི་འབད་དེ་ཁོ་རང་སོ་སོ་སོང་ཟེར་མཁན་ནི་མི་ཁ་ཅིག་དེ་ཙོགས་ཡོང་ནོག་པ། ང་ཟངས་དཀར་ལ་ང་ཁ་ནས་ཀ་རུ་གནས་སྐོར་བཏང་སོང་ཡིན་ནའང་ཟངས་དཀར་ཡུལ་ལ་སོང་སྟེ་དེ་ལ་ནི་དེ་མ་ནས་ང་དང་མགོན་པོ་མཇལ་ལ་སོང་སྟེ་དེ་མགོན་པོ་མཇལ་ཏེ་ངའི་སེམས་མི་ན་ཀོ་ཡོད་མཁན་ནི་སེམས་པའོ་ཀ་རུ་ང་ན་ཞིག་མཇལ་ཏེ་ཡང་མ་ཡོང་ཟེར་མཁན་ནི་མིའི་བསམ་པ་ཡོང་མི་ར་དེ་ནི། དེ་ཅི་ཕན་ཡོང་དང་། མིའི་བསམ་བློ་བཏང་བཟོ་མིའི་ཁམས་སོ་སོ། དབང་པོ་སོ་སོ། སེམས་སོ་སོ། མོས་པ་སོ་སོ། ཡོད་པ་སང་ན་དེ་མི་ནང་འབྲེལ་ཏེ་རང་རང་སོ་སོའི་སྐྱེ་བ་སྔན་མའི་ཡང་ན་མི་ཚེ་འདི་ནས་ཁ། ཡ། ང་དང་གསོལ་བ་སྨོན་ལམ་བཏབ་སའི་མི་ཚེ་འདི་ནས་ཁ་ལས་བཟང་པའི་ལས་སི་ལས་འབྲེལ་རྒྱུ་རེ་ཡོད་ན། འོ་དེ་ཙོགས་སེ་དེ་ནི་ང་དང་དད་པ་འཕེལ་བྱེད་ཅན་ནི་རྟེན་ལ་ཡང་ཁྱད་ཞུགས་ས་ཀྱང་། འོ་དེ་ཟུག་ཡིན་པ་སང་ན་དེ་ནི་གུ་རུ་རིན་པོ་ཆེ་སྒྲུབ་ཐབས་པོའང་ཁྱེད་དེ་ན་སོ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 ་ནས་ན་མི་སྣ་ཚོགས་མཛད་དེ་ཡིན་མོལ་ཏེ་ནོག་ད། མདང་དེ་རིང་ང་དང་ལགས་སོ་སོའི་སྤྱི་ཚོགས་ཚོགས་ཁོངས་ནས་ན་སྒྲུབ་ཐབས་མ་ནི་མང་པོ་མཛད་དེ་ནོག་པ། ངེད་ཅག་རང་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་བཏོན་ན་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་བཏོན། གུ་རུ་རིན་པོ་ཆེའི་སྒྲུབ་ཐབས་བཏོན་ན་གུ་རུ་རིན་པོ་ཆེའི་སྒྲུབ་ཐབས་བཏོན་ཅེས་ཡོད་དེ་ནོག་འོ་དེ་ནས་རྗེ་བཙུན་འཇམ་པའི་དབྱངས་བཏོན་ནི་བསམ་ན་རྗེ་བཙུན་འཇམ་པའི་དབྱངས་བཏོན་ཅེས་ཡོད་དེ་ནོག་ང་ལྟོས་ཞུ་ནི་ཡ། དག་ས་ཤམ་ཕྱོགས་ནས་བའི་ཀྱག་ཁོང་ཁྱེད་ན་མ་ཨ་ཟུག་གི་ནོག་ཅི་ལོ། སྤོན་ན་མ་མཁས་པ། ཧ་ལམ་དེ་ནས་ལགས་སི་ན་ནི་ཁོང་ཙོགས་དེ་ནས་སྤོན་མཁས་པ་མ་ནི་མེད་འགྲོ་བསམ་ར་ནི། ཤིང་བརྐོས་བཏང་པ་མ་མཁས་པ་སྤོན་ནི་ན་ན་བརྐོས་ལ་དེ་ནས་ང་དང་མཁས་པ་ཅན་ནོ། ཁོང་དེ་ནས་ང་ན་མཉམ་པོ་ན་ཟུག་གི་པད་ཉི་མོ་ཡོད་པ་ས་ན་ཞག་ཞིག་དེ་ནས་ཁོང་ང་མོལ་ལ་རག་གི། ང་མ་ནི་མཚམས་ཅིག་ག་འདུག་གོ་ཤེས་རག་མོལ་ལ། ད་ངས་ང་རའི་བསམ་པ་བཏང་ཚོད་ཁ་ལྟེ་བོ་ཡོད་པིན་གྱི་ད་ཁོང་མཚམས་མ་བཞུགས་ན་བདེན་པའི་ང་དང་མཚམས་པོ། མཚམས་ཁོ་རའི་འགྲོ་སྟངས་ཅིག་ཡོད་དོ་ནོག་པ། ཨ་ཅིག་སྔོན་འགྲོ་ཡི་ཉམས་ལེན་ཅོ་ཅེས་ཟེར་ར་ཙོགས། ཡ་དེ་ནི་ང་དང་དེ་ན་ཙོགས་ཡི་དམ་ཡི་ལྷ་སོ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 ་ནས་བསྟེན་ཅེས་ཟེར་ར་ཙོགས་དེ་ཙོགས་ཚིར་ཁ་ཡོད་དོ་ནོག་ནི་དེ་ཙོགས་ཚིར་ཁ་ཅིག་གི་ཉམས་ལེན་ཅོ་ཅེས་འགག་བསམ། སོང་པ་ས་ནས་དེ་ནི་ང་ཡ་དག་ས་ཨ་ཁ་ཡོད་ཁ་ནི། དགོན་པ་ན་རྩ་ཆེན་མོ་ཀུན་ལ་ཁོང་བཞུགས་དགོས་ཤེས་རག་དེ་ནི་ང་དེ་ཁ་འདུག་སེ་གཏོང་འཇུ་འཇུ་ང་མཚམས་ཅིག་ག་འདུག་ཅེས་རག་མོལ་ལ་རག་འོ་ཡིན་ནོག་དེ་ཉེ་རང་མ་ནི་བཞུགས་ཡིན་ད་ཡིན་དེ་ཁ་མ་ནི་ཉེ་རང་བཞུགས་འདོད་ཡོད་ན། ཁོ་ང་དང་དེ་ཁ་ཉེ་རང་མི་བཞུགས་ཅེས་སི་ཅི་འགྲོ་ཡིན་ན་ང་ཅི་ཉན་མཁན་ང་ཅི་སང་ང་དང་ཞབས་ཕྱི་ཞུ་ཡིན། ཉེ་རང་བཞུགས་ས་མཛད་ཞུས། ད་ཡིན་ན་ངས་བསམ་ད་ཁོང་མཚམས་མ་ནི་ཅི་དང་ཅན་མིན་ན་བསམ་ཡ། དེ་ཉེ་རང་ཅི་མཚམས་མ་བཞུགས་པ་ཟེར་པ། ང་མ་ནི་འཇམ་པའི་དབྱངས་ཅིག་སྒྲུབ་པོ་ཞིག་རག་མོ་རག་བ་ཅི་ཨ་ཡ་མཚན་ནི་མ་མི་མ་ཁྱད་མཚར་ཅིག་འདུག་ནི། མཚམས་ལ་འདུག་པ་འཇམ་པའི་དབྱངས་གྲུབ་པའི་ཟེར་མཁན་ཅིག་མ་ཅི་ཡིན་པིན་ནི་བསམ་ང་མ་ནི། འོ་ད་དེ་ན་ང་བསམ་དེ་ངས་དྲིས་པིན་ཁོང་། འོ་ཉེ་རང་འཇམ་པའི་དབྱངས་མཚམས་མ་བཞུགས་པ་ཟེར་ན་མ་ནི་ཅི་དོན་དག་ཅིག་ཡ་མོལ་ཐེན་དེ་བ་ཟེར་པ་སང་། མ་ནི་ང་མ་ངས་ཡིན་ད་ངས་ཅི་ལོ་ལྡད་པ་ཧོ་ཁྱེད་དང་འགྲིག་ཙམ་རྒྱ་ལ་རག་པ་ཡིན་ནའང་ད་རུང་ང་མ་ནི་སྐྱེ་བ་རྟིང་མའི་ཕི་ཡ། བག་ཆགས་རྒྱ་ལ་ཡོང་ཅེས་སི་ཕི་ཡ་ང་འཇམ་པའི་དབྱངས་མ་དྲག་པོ་ང་ཅན་ཅིག་སྒྲུབ་པོ་ཤེས་རག་ལོ་ད། ད་འོ་ཙོག་གི་ཐུགས་འདོད་ཡོང་སོང་དེ་ན་ནང་བཞིན་ནས་ཁོང་དེ་ནས་ཨ་ཁ་སོང་སྟེ་མཚམས་ལ་འདུག་སེ་ཟླ་བ་གཅིག་ཞིག་ཐལ་ཅིག་མིའི་བསམ་པ་ལྟེ་བའི་ནོ་བའི་དོན་དག་པོ་ངས་དེ་ཕི་བཤད་དེ་ནོ། རང་རང་སོ་སོའི་ཁམས། རང་རང་སོ་སོའི་མོས་པ། རང་རང་སོ་སོའི་བསམ་བློ་བཏང་བཟོ། འོ་དེ་ཁོང་གིས་དེ་ནས་འཇམ་པའི་དབྱངས་ངའི་སྐུ་མཚམས་མ་བཞུགས་སེ། དེ་ནས་འོ་ཙོག་འཇམ་པའི་དབྱངས་ལ་སྒྲུབ་སྐྱ་དེ་ན་ཙོགས་ལ་ནོ་ཡ། ཉེ་རང་གུ་རུ་རིན་པོ་ཆེ་སྒྲུབ་ཡིན་བསམ་ན་གུ་རུ་རིན་པོ་ཆེ་སྒྲུབ་ཅེས་ཡོད་དེ་ནོ། འཕགས་པ་སྤྱན་རས་གཟིགས་སྒྲུབ་ཡིན་བསམ་ན་སྤྱན་རས་གཟིགས་སྒྲུབ་ཅེས་ནོ་དེ་ཅི་ཡོང་སེ་ལ་ཡིན་ནོ་པ། འོ་དེ་མེན་པ་ཡང་ང་དང་དམིགས་བསལ་དམིགས་བསལ་རང་རང་ཡི་དམ་དཀའ་བོ་ཁྱེད་དེ་ན་དེ་ཚོ་གི་སྒྲུབ་པ་ཉམས་ལེན་ཅོ་ཅེས་ཅན་ནི་ཚིར་ཀ་འོང་ཁྱེད་དེ་ན་ལྷའི་སྒྲུབ་ཐབས་མ་མང་པོ་སྤེལ་ལ་མཛད་དེ་ཡིན་མོ་ལ་ནོ་སྟོན་པ་མཛད་ཅིང་ཡུན་རིང་པོར་བཞུགས་ནས་བོད་ཁམས་ཐམས་ཅད་བདེ་སྐྱིད་དང་ལྡན་པར་བྱའོ་གསུངས་པ་ཞིག་ཡོད་ལ། དེ་གུ་རུ་རིན་པོ་ཆེ་བོད་ལ་དེ་ནི་མ་དུས་ཡུན་རིང་མོ་རིང་མོ། དཀའ་བོ་ཁྱེད་དེ་ན་མི་མང་ལ་ཆོས་སལ་ཡིན་ཆོས་སྒྲུབ་པ་ཉམས་ལེན་ག་ཟུག་གི་ཚིར་ཀའི་ཁ་ཁྱོང་ཅན་དེ་ཚང་མ་སལ་ཡིན་ཅིག་ནང་དེ་ནི་དུས་ཡུན་རིང་མོ་བཞུགས་ཀྱང་མོ་ལ་ནོ། དབྱེ་བའི་ཁ་ན་ཧ་གོ་ཅེས་ཅན་གཅིག་ལྟེ་བའི་ནོ། གུ་རུ་རིན་པོ་ཆེ་བོད་ལ་ལྷ་སྲིན་གདུག་པ་ཅན་ཐམས་ཅད་བཏུལ་ཏེ་གཅིག་པོ་མ་བཞུགས་ཀྱག་ག་དེ་ནས་མཉམ་པོ་མཉམ་པོ་མི་མང་ལ་ཆོས་སལ་ཀྱག་མཉམ་པོ་མཉམ་པོ་མི་མང་ལ་ཆོས་སི་ལམ་མ་ཁྲིད་ད་མཛད་ཀྱག་མཉམ་པོ་མཉམ་པོ་མི་མང་ལ་དབང་སལ་ཀྱག་ མཉམ་པོ་མཉམ་པོ་མི་མང་ལ་གདམས་ངག་སལ་ཀྱག། ཁག་ཆེ་ཤོས་པོ་མི་མང་ལ་ཆོས་སལ་ལ་མཛད་དེ་ཆོས་སི་ལམ་ག་ཟུག་བ་ཁྲིད་ཅན། ཆོས་པོ་ག་ཟུག་བ་ཅོ་ཅན་ཅོ་སྟངས་ཚང་མ་ལབ་པ་མཛད་དེ་དེ་ཅོ་མཁན་ནི་ཆོས་པོའང་སྣ་ཁ་ཅིག་ཅིག་མེན་ནོག། མ་ནི་སྣ་མིན་སྣ་ཚོགས་སི་ཆོས་མང་པོ་སྤེལ་ལ་མཛད་དེ། མི་མང་ཀུན་ནི་བསམ་པ་སོ་སོ་ཁམས་སོ་སོ་དབང་པོ་སོ་སོ་མོས་པ་སོ་སོ་ཐ་དད་པ་ཡོད་པ་སང་ན་དེ་ནང་བསྟུན་ཏེ་དེ་གུ་རུ་རིན་པོ་ཆེ་ཆོས་མང་པོ་སལ་ལ་མཛད་དེ་དེ་ནི་དེ་ཡུལ་པའི་ནང་ང་མ་བཀྲ་ཤིས་པོ་ནང་མ་ནི་ཆོས་ལྡན་ནི་ཞིང་ཁམས་ཅིག་གྱུར་ཡོད་མོལ་ཏེ་ནོག་ད། ཕྱིའི་སེམས་ཅན་སྤྱི་མཐུན་གྱི་ལས་ཀྱི་རྒྱུ་བྱས། ནག་ཕྱོགས་ཀྱི་ལྷ་སྲིན་གདུག་པ་ཅན་སྙིང་ལ་ཞུགས་པའི་བློན་པོ་རྣམས་ཀྱི་རྐྱེན་བྱས་ཏེ་མ་གྲུབ་པའོ། ད་ད་རེས་དེ་ནི་ང་དང་ལྟེ་བའི་ཀྱག་ད། ཅི་ཡ་ཟེར་ན་ད་དེ་ནང་གནས་སྟངས་མ་ནི་ད་གུ་རུ་རིན་པོ་ཆེ་ཞལ་བཞུགས་པའི་སྐུ་དུས་ལ་མི་མང་ཀུན་ནི་ནང་ཆོས་རྒྱལ་ལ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 ་ཅོ་ཅིག་འགྲིག་ཙམ་རྒྱལ་ལ་ཆ་ཀྱག་པ། ཡིན་ན་ཡང་ཧ་ལམ་ཅིག་ནས་དེ་ནི་དུས་ཤིག་གི་ཀ་དེ་ཟུག་དུས་སོག་པོ་ཞིག་ཡོང་མ་ཐང་ཡང་། ཅི་ཡ་ཟེར་ན་སེམས་ཅན་སྤྱི་མཐུན་ནི་ལས་བཟང་པོ་མེད་མཁན་པའི་བཞག་སྟེ། སེམས་ཅན་སྤྱི་ཡོངས་སི་ལས་བཟང་པོ་མ་བསགས་མཁན་པའི་བཞག་སྟེ། དེ་ནས་ཡང་ད་རེས་ང་དང་ལྷ་སྲིན་གདུག་པ་ཅན་ཚང་མ་མིའི་སེམས་པ་ངན་པའི་ནང་གོ་འཛུལ་ཏེ་ཡོད་བ། དེ་ནས་ཡང་ང་དང་ཡུལ་ལི་གནས་སྟངས་མ་ནི་ལྡེ་མོ་མེད་མཁན་འགྱུར་མ་རང་། དེ་སོང་པ་སང་ནས་དེ་ནས་དེ་བས་རྐྱེན་བཅོས་ཏེ་ལས་བཟང་པོ་མང་པོ་ཞིག་མ་འགྲུབ། དཔེར་ན་ང་དང་ལྷ་ཁང་བཞེངས་པ་ཙོགས། ཡང་ང་དང་ཆོས་ཕྱོགས་ཀྱི་ལས་བཟང་པོ་ཞིག་གི་གང་ཡང་འགག་སྐྱིལ་མང་པོ་གནོད་པ་མང་པོ་རྐྱེན་མང་པོའང་སྟེང་ནས་ཡོང་གང་ཡོང་སྐྱག་མ་གཏོགས། ཤོད་ད། དེ་སོང་པ་ས་ན་ད་ཨི་བོ་ཅི་ཁ་ནས་རག་ལ་སོང་ང་དང་ཧ་གོ་ཅེས་ཅན་ཕན་ཐོགས་ཅན་ཏེ་འོ་ནོག། ཆོས་ཟེར་མཁན་པོ་དུས་རྒྱུན་རྒྱལ་ལ་བཅོས་ན། དུས་ཤིག་གི་ཁ་ཁྱེལ་ཅེས་མི་རུང་བ། ཆོས་ཟེར་མཁན་པོ་དུས་རྒྱུན་སེམས་ཅན་སྤྱི་མཐུན་ནས་ལས་བཟང་པོ་མེད་ན། ནམ་མི་ནང་ཡོང་བ་ཧྲི་ཅེས་ཟེར་ནོག། ངན་པ་ཞིག་ནམ་མི་ནང་ཡོང་བ་ཧྲི་ཅེས་ཟེར་ནོག། འོ་དེ་སོང་པ་ས་ནས་དེ་ནས་སྟེང་ན་ཡང་རྐྱེན་སྣ་མིན་སྣ་ཚོགས་ཤིག་ཡང་ཡོང་སྟེ་ནོག་མོལ་དང་། དེ་ཡང་བཀའ་ཆེམས་ཀྱི་ཡི་གེ་རྣམས་ལ། བོད་ཡུལ་བཟང་པོར་གཏོང་གསུངས་པའི་གི་སྐབས་དེ་མན་ཆད་ཙམ་མ་གཏོགས་མ་བྲིས་པ་ནི། གསང་སྔགས་ནང་གི་ལོ་རྒྱུས་ཚོགས་སུ་མི་འགྲོ་བའི་དབང་དུ་བྱས་པར་སྣང་ལ། དེར་དབང་བསྐུར་བ་ལ་ཡང་རིམ་པ་བྱེད་པ་ཞེས་གབ་ཚིག་ཏུ་ཡོད་དེ། སྔོན་དུ་གསང་སྔགས་པ་ནང་པ་མ་གཏོགས་ཐུན་མོང་དུ་དབང་བསྐུར་བའི་གི་མཚན་དོན་ཡང་གསང་བའི་གི་སྲོལ་བྱུང་བས། དེ་ནི་ཅི་ལོ་རིམ་པ་ཞེས་བྱ་བའི་གི་བརྡ་བྱེད་པ་འདི་ཡིག་རྙིང་མང་པོ་ན་སྣང་ངོ་། ད་དེ་ནས་ལྟེ་བའི་འབྱེད་དོ། དེ་ནས་གུ་རུ་རིན་པོ་ཆེ་ལུང་བསྟན་ནང་མང་པོ་ཁྱེར་ཏེ་ན། ཀའོ་ཁྱེར་ཏེ་ན། སྟེང་ནས་ཁྱེར་ཏེ་ན་མང་པོ་འབྲི་ཡ་ཚ་དེ་ཁྱེར་ན་ཡོད་དེ་ནོག། ཡང་ན་དེ་ནས་དེ་སྐུ་དུས་ལ་ཁྱེར་ཏེ་ན་ག་ཟུག་ང་དང་གནས་སྟངས་ཅིག་ཡོང་ཟེར་མཁན་ནང་དེ་ནས་དེ་དུས་ལ་ཡོད་མཁན་ནི་གསུང་ཆོས་ཞུ་ཡ་ཟེར་མཁན་མང་པོ་ཞིག་གིས་ཁྱེར་ཏེ་ན་དེ་ནང་ཡི་གེ་ནང་ཕབ་སྟེ་ཡོད་དེ་ནོག། ག་དུས་ཤིག་གི་ཁ་དེ་ནས་ག་ཟུག་ཆོས་ཤིག་བཏང་ཅན། ག་དུས་ཤིག་ཁ་ག་ཟུག་དབང་ཅིག་བཏང་ཅན། ག་དུས་ཤིག་ཁ་དེ་བས་ན་གནས་སྟངས་ག་ཟུག་ཞིག་སོང་མི་སོང་ཟེར་མཁན་ནང་ཁྱེར་ཏེ་ན་ཡི་གེ་ཁ་དེ་ནས་ང་དང་མཇལ་རྒྱུ་ཡོད་མཁན་ལོ་རྒྱུས་ཅན་ནང་མང་པོ་ཡོད་དེ་ནོག་མོལ་ལ་ནོག། དེ་ནང་མཉམ་པོ་ཁག་ཆེན་མོ་ཅིག་དེ་བོ་གྱུར་རེད་ཀྱག། ང་དང་ཡི་གེ་ཁ་འབྲི་ཅེས་པོ་མ་ཁག་ཆེན་མོ་གྱུར་རེད་ཀྱག། ཅི་ཡ་ཞུ་ན་ལོ་རྒྱུས་ཟེར་མཁན་ནང་རྒྱལ་རབས་ཟེར་མཁན་ནང་དེ་ཚང་མ་དེ་ནས་མང་ཁྱད་པོ་ཡི་གེ་ཁ་ཕབ་སེ་མེད་ན། དེ་རིང་མི་ཞིག་གི་མི་སྣ་བཤད་རྒྱུ་ཡོད་ན་ཡང་ག་མི་བོ་ཞག་ཤིག་ན་ཞག་ཤིག་ང་དང་ཅི་ལོ་ཀླད་པ་ནང་ན་ཁྱེར་ཏེ་ན་སྐྱོན། ཞག་ཤིག་ན་ཞག་ཤིག་ག་མི་བོ་ཁ་ནས་ཡང་ཁྱེར་ཏེ་ན་བཤད་མ་ཐུབ་མཁན། ཞག་ཤིག་ན་ཞག་ཤིག་དེ་མི་བོ་དེ་ནས་འཇིག་རྟེན་ནི་མི་ནང་མཉམ་པོ་འདྲ་ལས་ཆ་དགོས་ཤེས་བྱས་ནས་དུས་ཤིག་སླེབས་པ་ཅིག་ནང་དེ་ནང་མཉམ་པོ་ཁོའི་ཀླད་པའི་ནང་ཡོད་མཁན་ནི་ལོ་རྒྱུས་ཚང་མ་མཉམ་པོ་ཤི་སྟེ་ནོག། ཁོའི་སེམས་ནང་ཡོད་མཁན་ནི་བསམ་བློ་བཟང་པོ་མང་པོ་མཉམ་པོ་ཤི་སྟེ་ནོག། ཁོའི་དམིགས་ཡུལ་ནང་ཡོད་མཁན་ནི་ཡུལ་ནང་ཞབས་ཏོག་ཅི་ཅི་སྒྲུབ་དགོས་ཤེས་ཅན་ཟེར་མཁན་ཚང་མ་མཉམ་པོ་ཤི་སོང་སྟེ་ནོག། དེ་སོང་པ་སང་ན་ག་མི་བོ་ཁྱེར་ཏེ་ན་ཅི་ཞིག་གི་ནང་འབྲི་ཡ་ཐུབ་ཅེས་ཅན་ནི་ནུས་པ་ཡོད། རྩལ་ཡོད། ཆ་རྐྱེན་ཡོད། དེ་དུས་པའི་ཀ་ང་དང་རང་རང་སོ་སོའི་ཡུལ་ལས། ཡ་ང་དང་རང་རང་གི་རྒྱལ་པོའི་རྒྱལ་རབས། དེ་ན་ཚོ་ང་དང་རང་རང་སོ་སོའི་ཆོས་སི་ཆོས་འབྱུང་། དེ་མ་ཚད་པའི་དེ་ནི་ང་དང་རང་རང་སོ་སོའི་ལྷ་ཁང་གི་ཐོག་པའི་ཁ་ནས་ང་དང་ཅི་ཞིག་འབྲི་དགོས་ཤེས་ཡོད་ན་ཡང་འབྲི་དགོས་ཤེས་པོ་མ་ཁག་ཆེན་ནང་ཀྱང་ཡོད་ཁ་ནས་ཅི་ཞུ་ན་དེ་དུས་ལ་གུ་རུ་རིན་པོ་ཆེ་ཞལ་བཞུགས་པའི་སྐུ་དུས་ལ་གནས་སྟངས་མང་པོ་ཞིག་ཨང་ང་དང་ཡི་གེ་ཡིག་ཐོག་ག་ཡོད་མཁན་པའི་བཞག་སྟེ་མཇལ་རྒྱུ་ཅན་མང་པོ་ཡོང་སྟེ་ཡོད་ཅོ་ནོག། དཔེར་ན་དེ་རིང་ང་དང་གུ་རུ་རིན་པོ་ཆེ་རྣམ་ཐར་པོ་ཁྱེར་ཏེ་ན་ཆོས་འབྱུང་ཏཱ་ར་ནཱ་ཐ་དེ་རིང་སང་ལོ་མང་པོའི་སྔན་ཅིག་ག་ཨོ་རྒྱན་རྣམ་སྲས་བྲིས་པ་སང་ང་དང་རང་ལོ་མང་པོའི་སྟེང་ན་ང་དང་ཙོགས་ཀུན་དེ་རིང་ཨི་རྣམ་ཐར་ཀུན་ནས་ནང་ང་ཀློག་ཅེས་སི་སྐབས། ཨི་རྣམ་ཐར་ཀུན་ནས་ནང་ང་བསམ་པ་བཏང་ཅེས་སི་སྐབས། ཨི་རྣམ་ཐར་ཀུན་བརྒྱུད་དེ་སློབ་སྦྱོང་ཅོ་ཅེས་སི་སྐབས་བཟང་པོ་ཐོབ་པ་ཅིག་ན། དེ་བས་ཁ་ན་ཀ་བོ་ཁྱེད་ད་ན་འདི་རིང་ང་དང་ཆོས་འབྱུང་ན་ང་དང་ཏཱ་ར་ནཱ་ཐ། འོ་ད་དེ་ནི་ཁོང་ཡི་བླ་མ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ཏེ་དེ་ཚང་མ་ཡོང་ཀྱང་སུ་ཡོད་པ་སང་ན་དེ་ནི་གུ་རུ་རིན་པོ་ཆེ་བོད་ལ་འོ་དེ་ཞལ་བཞུགས་པའི་སྐུ་དུས་ལ་ཡང་དེ་ནི་ང་དང་རྒྱལ་པོའི་བཀའ་ཆེམས་མིན་འགྲོ། དེ་ན་ཚོ་གུ་རུ་རིན་པོ་ཆེ་རང་རང་ངི་དེ་ནི་ཀ་བོ་ཁྱེད་དང་ཐུགས་སྨོན་མིན་འགྲོ། དེ་ཚང་མ་ཡི་གེ་ནང་མང་པོ་ཞིག་ག་ཕབ་སུ་ཡོད་མཁན་པའི་བཞག་སྟེ་ཡང་སྤྱི་ཚོགས་ཀྱི་གནས་སྟངས་མང་པོའི་ནང་དེ་བས་རྒྱུ་དེ་ང་དང་འགྱུར་བ་ཅི་ཅི་བཏང་དགོས་ཤེན། ང་དང་སྣོན་མ་ཅི་དེ་བཏང་དགོས་ཤེན། འཐེན་དགོས་ཤེས་ཅན་ཅི་ཟེར་མཁན་ཚང་མ་གྲོས་བསྡུར་བཅོ་ཅེས་ལ་དེ་བས་ཁ་ནས་ཡང་ང་དང་མང་པོ་ཞིག་ག་ཕན་ཐོགས་སླེབས་ཅེས་ཅན་ནང་ཡོད་དེ་ནོ་ཟེར་ཏེ་གསུངས་ཀྱང་སྐྱོ་ད། འོ་དེ་སོང་པ་ས་ནས་དེ་ནས་དེ་རིང་ད་ང་དང་བོད་དེ་ནང་ང་དོན་དག་པོ་ཁྱེད་ན་གུ་རུ་རིན་པོ་ཆེས་ལྷ་ལྷ་མ་ཡིན་འདྲེ་ནང་དེ་ང་དང་གནོད་པ་སྐྱེལ་མཁན་ནི་རིགས་ཚང་མ་བཏུལ་ཅེས་གཅིག་པུ་ཙམ་མེན་ནོག། མི་མང་ལ་དབང་སལ་ཀྱག། མི་མང་ལ་ཁྲིད་སལ་ཀྱག། མི་མང་ལ་ཀ་བོ་ཁྱེད་ན་ཆོས་སལ་ལ་མཛད་ཀྱག། དེ་དབང་དེ་ནས་ཆོས་པོ་སྣ་ཚོགས་ཤིག་སལ་ལ་མཛད་ཀྱག། ཀ་མི་བའི་བསམ་བློ་ནང་བསྟུན་ཏེ་ཆོས་སྣ་མིན་སྣ་ཚོགས་ཤིག་བཅོ་ཅེས་སེ། གུ་རུ་རིན་པོ་ཆེ་ཁྱེད་ན་དེ་དུས་ལ་འོ་ད་དེ་ཚོ་གི་མཛད་པ་འཕྲིན་ལས་ཤིག་བསྐྱངས་མཛད་དེ་ཡིན་ཀྱང་ནི་སྐོར་བོ་ཞུ་ཅེས་དང་མཉམ་པོ་དེ་ནི་དེ་རིང་དེ་ཙམ་ཞིག་ཞུན་འཇུག། དེ་སོང་པ་དེ་ནི་ཚང་མའི་སང་ཁག་ཆེན་མོ་དེ་བོ་ཡིན་ནོག། ང་དང་ཨི་རྣམ་ཐར་ཀུན་བརྒྱུད་དེ་རང་ང་ཀླད་པའི་ནང་ཀི་ཟུག་བསམ་པའི་ཡོང་ངོ་ཤེས་འདུག། ཨི་རྣམ་ཐར་ཀུན་བརྒྱུད་དེ་ང་དང་རང་ངི་མིའི་སྤྱོད་ཚུལ་ག་ཟུག་ཞིག་ཡོང་ངོ་ཤེས་འདུག་ཟེར་མཁན་དུ་ཐུགས་རྒྱུས་སྐྱོད་དགོས་ཤེས་ཁག་ཆེན་མོ་ཡིན་ཀ་ཧ་ལ་ལེ། འོ་དེ་ཙམ་ཞིག་ཞུ་ཅེས་ཡིན་ཡ་ལེ། དེ་ནས་དེ་ནང་མཉམ་པོ་ཞུ་ཅེས་ཤིག་ག་དེ་ཞག་གོ་མའི་ཨ་ཟུག་པའི་ནང་ང་ཅི་ཅི་དྲི་བ་སལ་ལ་མཛད་དེ་འདུག་ཡ། ཀ་དྲི་བའི་ནང་ང་ཨི་ན་ཟུག་ཉེ་རང་དྲི་བ་སལ་མཁན་པོ་སུ་ཡིན་ཟེར་མཁན་ང་རྒྱུས་ཤིག་མ་སོང་། ཉེ་རང་གསལ་པོ་ཞིག་མཐོང་ཡ་མི་རུག་ཡ་ལེ། དེ་ནས་དྲི་བའི་ནང་དེ་ཟུག་དྲི་བ་འདུག་ཀ་འོ། ཅི་ལོ། ད་གྲྭ་བ་བླ་མ་འོ་ནང་འབྲེལ་ཏེ་དྲི་བ་སལ་ཏེ་འདུག་བ། གྲྭ་བ་བླ་མ་འོ་ནི་ཅི་ལོ་ད་ཆང་འཐུང་འདུག་ཟེར་ར་ཙོགས། དེ་མ་ཚད་དེ་ནི་ང་དང་ད་མི་འོས་པའི་ལས་སི་རིགས་གང་དེ་ཟུག་ཡོང་འདུག་པ། སོང་པ་དེ་བོ་ཆོག་ཅེས་ནོ་ཨ་ཟེར་མཁན་ཅིག་དྲིས་སེ་འདུག་པས། ཆོག་མ་ཆོག་ཟེར་མཁན་པོ་དེ་བོ་ནོ། དྲང་པོ་བཤད་དེ་ཞུས་ན་ཡ་ལེ། ལས་རྒྱལ་ལ་རིགས་པོ་ཅི་ཞིག་ཡིན་ནའང་སུ་ཞིག་བཅོ་ནའང་འགྲིག་ཡིན་མོལ་ཏེ་ཀྱག་སངས་རྒྱས་སེ། ལས་ཐུ་བ་རིགས་སུ་ཞིག་ཡིན་ནའང་མ་བཅོ་ན་རྒྱལ་ལ་ཡིན་ནོ་མོལ་ཏེ་ཀྱག་སྐྱོ་ད། དེ་མ་ནས་ཆང་འཐུང་ཅེས་ཅན་ཚང་མ་གྲྭ་བ་བླ་མ་ཆང་འཐུང་ཆོག་ག་མ་ནོག། མི་སྐྱ་ཆང་འཐུང་བ་ཆོག་ག་ནོག་ཟེར་ཏེ་སུའང་གསུངས་ནས་མི་སྐྱ། མི་སྐྱ་ཤ་ཟ་ནའང་འགྲིག་ག་ནོག། གྲྭ་བ་བླ་མ་ཤ་ཟ་ནའང་འགྲིག་ག་མ་ནོག་ཟེར་ཏེའང་གསུངས་སེ་མི་སྐྱ། དེ་ན་ཙོགས་ཅི་ཞིག་ཡིན་ནའང་ཚང་མའི་ཕི་ཡ་ཙོགས་སོ་ནོག་ཡ། སུ་ཡོད་ད། སོང་པ་ཅིག་དེ་ནས་ང་དང་དག་ས་སེར་མོ་ལ་གདམས་པའི་མདོ་ཡིན་ན་གསུང་བ་མཛད་དེ་འདུག་བ། སངས་རྒྱས་སེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། འདི་ནི་སངས་རྒྱས་ཐམས་ཅད་ཀྱིས། འདུལ་བ་བསྡུས་ཏེ་བསྟན་པ་ཡིན་ཟེར་ཏེ། ད་སོང་པ་སང་ན་དེ་བས་ན་ང་དོན་དག་པོ་དེ་བོ་ནོག། སངས་རྒྱས་སི་སང་ཁྱེད་དེ་ན་པད་ང་དང་དབང་ཤེད་བཀོལ་ཏེ་མི་ཀྱག། ཨི་ཙོགས་ལམ་ཅིག་ཡོད་ཀྱག་ཧེ་མོལ་ཏེ་ནོག་དོན་དག་པོ། ངས་ནི་ཁྱོད་ལ་ཐར་པའི་ཐབས་བསྟན་གྱིས། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཟེར་ཏེ་གསུང་བ་མཛད་དེ་མི་ར་བ་དེ་ནི། ངས་ཁྱོད་རང་ཀུན་ལ་ཨི་ཙོགས་ལམ་བཟང་པོ་ཞིག་བསྟན་ནི་ཡིན། ཨི་ཙོགས་དྲང་པའི་ལམ་ཅིག་ངས་བསྟན་ནི་ཡིན། ཡིན་ནའང་དེ་ལམ་པའི་ཁ་ནས་ཡོང་མི་ཡོང་ཟེར་མཁན་པོ་ཁྱེད་ཅག་རང་རག་ལས་ཏེ་ནོག་མོལ་ཏེ་ནོག་ཡོང་བ་གོ་མ་ནི་ཁོ་རང་། བརྟག་དཔྱད་གཏོང་བསམ་པ་གཏོང་རང་ག་ཚོར་བ་ག་ཟུག་ཞིག་ཡོང་རག། སྐྱིད་པོ་ཁྱོད་རང་ལ་དགོས་ཤེས་རག་ག་མི་རག། སྡུག་པོ་ཁྱོད་རང་ལ་དགོས་ཤེས་རག་ག་མི་རག། ཁྱོད་རང་སྐྱིད་པོ་དགོས་ཤེས་ཡིན་ན་སྐྱིད་པོ་ཡོང་ཅེས་ཅན་ནི་ཆོས་པོ་ལམ་བཟང་པོ་རིག་པོ་ཁྱོད་རང་འདོམས། ཁྱོད་རང་ལ་སྡུག་བསྔལ་པོ་ད་རུང་ཡིན་ནའང་དགོས་འདོམས་ཆད་ན་དེ་ལམ་ངན་པ་རིག་པོ་ཁ་ནས་ཁྱོད་རང་གོམ་པ་སྤོས་ཏེ་ཡིན་འགྲུལ་མོལ་ཏེ་ནོག། ཡིན་ནའང་དེ་བོ་དེ་ནི་སངས་རྒྱས་སི་ཁོ་རང་ཁྱེད་དེ་ན་མ་ནི་གོ་མ་ནི་མི་མང་ཟེར་ན་ཨི་ཟོ་ཨ་འདམ་སྐྱོན་ན་སལ་ཏེ་ནོག་མ་ནི་མེད་ཀ་མེད། ཨི་བོ་ངའི་ཆོས་ཡིན། ངའི་ལྟ་བ་བཟང་པོ་ཡིན། ངའི་བསྟན་མཁན་ནི་ཆོས་པོ་དྲག་པོ་ཡིན། ང་ཅན་ཡིན། ཡིན་ན་རང་ཅོ་གོ་ཡིན། གཞན་མ་འོ་ནི་བསྟན་མཁན་ནི་ཆོས་པོ་རྒྱལ་ལ་མིན་བཟང་པོ་མིན་བཙོག་པོ་ཡིན་གསུངས་སེ་མེད་ཀྱག་སངས་རྒྱས་སི། སུ་ད། དེ་སོང་པ་སང་ན་དེ་ནི་སངས་རྒྱས་སི་བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་པར་རྣམ་པར་འབྱེད་པ་ལ། བདག་ཉིད་བདག་གི་དཔང་པོ་ཡིན་གསུངས་ཏེ། རྒྱལ་དུས་ཁྱད་པར་མེད་པའི་ཟེར་མཁན་པོ་ཁྱོད་རའི་ཁ་རག་ལས་ཏེ་ནོག་མ་ཐུབ། སྐྱོ་ད། སོང་པ་སང་དེའང་མ་ཚད་པའི་དེ་ནི་སངས་རྒྱས་སི་བསྲེག་བཅད་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་རྐུ་ཕྱིར་མིན་མོལ་ཏེ། དེའི་དུས་ལ་དགེ་སློང་མང་པོ་ཞིག་གསུང་ཆོས་ཞུ་བ་ཡོད་པ་སང་ན་དེ་ནི་སངས་རྒྱས་སི་དགེ་སློང་ཚང་མ་གཙོ་བོ་བཅོས་སེ་དེ་ནི་ཉེ་ཞ་ལྷ་ལྷ་མ་ཡིན་མི་དུད་འགྲོ་སེམས་ཅན་ཙམ་ ཞིག་ཡོད་ནའང་དེ་དུས་ཟེར་ན་སྲོག་ཆགས་ཉེ་ཞ་ཚང་མ་མོལ་ཏེ། ད་ཉེ་ཞ་ཚང་མས་ཁྱེད་དེ་ན་མི་དག་ས་ང་དང་མགར་བའི་ལས་ཅོ་མཁན་ནི་མི་ཞིག་གིས་དེ་ནས་དེ་ལྕགས་པོ་ཁྱེད་དེ་ན་མང་པོ་ཞིག་གིས་མེ་བསྲེགས་ཏེ། ཐེངས་མ་མང་པོ་མེ་བསྲེགས་ཏེ་དེ་བའི་ཁ་ནས་བཟོ་སྟོན་ཏེ་དེ་ནས་ང་དང་ཁོའི་ནང་འོད་ཐོན་བཅུག་པ་ཙོགས་ལ། ཉེ་ཞ་རང་ཁྱེད་དེ་ན་སངས་རྒྱས་སི་བསྟན་ན་མཛད་མཁན་ནི་ཆོས་པོ་རྒྱལ་ལ་ཅོས་ཏེ་མགོ་མ་ཐོས་པ་ཅོས་མོལ་ལོ། ཐོས་པ་ཅོས་ཏེ་ཁྱེད་རང་རྒྱལ་ལ་ཅོས་ཏེ་བསམ་པ་ཐོངས། དེ་ནས་ཁྱོད་རང་རང་ཡོད་མཁན་ནི་དད་པ་བའི་ནང་འཛུལ་བཅུག་སྟེ་དེ་ན་ཁྱོད་རང་ཙམ་ཞིག་དད་པའི་ཤུགས་ཚད་ཡོད། དེ་ནང་འབྲེལ་ཏེ་ཁྱོད་རའི་སང་དེ་བའི་ཁ་བསམ་པ་རྒྱལ་ལ་ཐོངས། ཞིབ་འཇུག་ཅོས། བརྟག་དཔྱད་ཅོས་མོལ་དང་། ཞིབ་འཇུག་ནང་བརྟག་དཔྱད་པོ་སངས་རྒྱས་སི་ཆོས་ལ་སྐྱོན་ཡོད་མཁན་ཅིག་གི་བྱས་སི་ཅོ་དགོས་ཤེས་མེད། ཡིན་ནའང་ཁྱོད་རང་རང་གི་དད་པ་ཁྱོད་རང་རང་གི་རྣམ་རྟོག་པོ་སེལ་ཅེས་སི་ཕི་ཡ་ཆོས་སི་ཁ་ནས་དགོས་པ་རྒྱུ་མཚན་ཚང་མ་ལེན་ཅེས་སི་ཕི་ཡ་ད་རུང་ཡིན་ནའང་བརྟག་དཔྱད་ཐོངས། ད་རུང་ཡིན་ནའང་བསམ་པ་ཐོངས་མོལ་དང་། དེ་བའི་ཁ་ནས་དགོས་འདོམས་ཡོད་ན་ཁྱོད་རང་དེ་ལམ་པའི་ཁ་ཡོངས་ཏེ་འདོམས། དགོས་འདོམས་མེད་ན་ཕོངས་མོལ་དང་ད། ང་དང་ཨི་སང་མ་དེ་ནས་སངས་རྒྱས་སི་ཆོས་ཤིག་ཡང་ཅི་ལྟ་ནས། འོ་དོ་སོང་པ་སང་ནས་ཆང་འཐུང་མི་འཐུང་ཟེར་མཁན་པོ། ཡ་ང་དང་ཤ་ཟ་མི་ཟ་ཟེར་མཁན་ནང་། མི་འོས་པའི་ལས་ཅོས་མི་ཅོས་ཟེར་མཁན་པོ་རང་རང་ཡང་དད་པའི་ཁ་བསམ་པ་བཏང་ཅང་སྐྱོ་ད། ཡང་ཆོག་སུ་ཕི་ཡང་ཆོག་ཆོག་ཅེས་ཤིག་མེད་ཀྱང་ངས་དེ་རིང་འཇུ་ཅེས་སྟེ་འོན། གྲྭ་བ་བླ་མ་འོ་ནས་ཆང་འཐུང་འདུག་པ་ཆོག་ཅེས་ཡིན་ནོ་ཟེར་ན། ཆོག་ཅེས་ཁོ་གྲྭ་བ་བླ་མ་ད་བོ་རང་དེ་ནས་མི་སྐྱ་འོ་ནས་ཕི་ཡང་ཆོག་ཅེས་ཅན་མ་ནོག་དེ་ནས། འདི་ཞག་ངས་ཞུ་ཡ་མེད་ར། ང་དང་མདང་དེ་རིང་སྤྱི་ཚོགས་ཀྱི་གནས་སྟངས་ནང་ཁ་ཅིག་གི་ཡུལ་ཁ་ཅིག་ན་ལྟེ་བ་ཅིག་འདུག་དེ་རིང་ཚེ་ཤུ་ནོག་ཟེར་ཏེ་ཚེ་ཤུ་བ་སྙད་བཅོས་སེ་ཆང་འཐུང་ཀྱང་། དེ་རིང་ཚེ་ཤུ་བ་སྙད་བཅོས་ཏེ་ཨ་ཅང་ག་དེ་ཁྱོང་བདུད་རྩི་ཁྱོང་ཟེར་རེ་ཀྱག་ད། ཁྱོང་བི་ཡར་པི་ཏི་ཁ་ཅིག་ཁྱོང་ཐོར་ཚེ་ཤུ་ནོག་པ། ཅི་ཟེར་ན་གུ་རུ་རིན་པོ་ཆེ་སྔན་མ་འཐུང་འདུག་ཟེར་ནོག་པ། གུ་རུ་རིན་པོ་ཆེ་སྐྱེམས་འདོན་ཀྱག་མ་ལོ་ཨ། དེ་གུ་རུ་རིན་པོ་ཆེ་དེ་ནས་མ་ནི་ང་དང་ཅི་ལོ། པད་ལྕམ་ཡོད་མཁན་ལྕམ་མང་པོ་ཡོད་མཁན་ན་བླ་མ་ཡིན་ནོག་མ་ལོ་ཨ། གུ་རུ་རིན་པོ་ཆེ་དེ་ནས་མ་ནི་ཅི་ཚང་མ་ལས་མ་ནི་ངན་པ་མང་པོ་ཅོས་མཁན་ན་ཡིན་ནོག་མ་ལོ་ཨ། ད་ང་དང་ཅོ་ཉན་ཅེས་ཡིན་ནོག་ཟེར་རིན་ཅིག་ནང་། ད་ན་ཡོང་ཅེས་མེད་ན་ད། རང་ཆོས་སི་ན་ཚ་ཅིག་ཅང་གང་རྟོགས་པ་ཡོན་ཏན་རྒྱུད་ལ་མེད་དིན་ཅིག་ནང་། དེ་ནི་འོ་དེ་ཚོ་ག་ལད་མོ་ཅོ་མཁན་ནི་རིགས་གང་ཡོང་ང་ཧྲི་ཅེས་ཟེར་ནོག་སྐྱོ་ད། སོང་པ་ངས་དེ་ཞག་ནས་ཞུས་པིན། གུ་རུ་རིན་པོ་ཆེ་འགྲན་ཏེ་ཚེ་ཤུ་ལ་ཆང་བཀོལ་ཅེས་པོ། དེ་ནི་ང་དང་ཡང་དག་ས་ཡོང་ནོག་པ་ལེ། ཡིན་ན་ཡང་དེ་ནི་དེ་འུན་ད་ཅི་ལོ། ཆང་པོ་དེ་འུན་ནོག་ག་དེ་ནི་དུས་ཤིག་གི་ཁ་ཆང་པོ་བདུད་རྩིའི་ཚུལ་ལ་ཡིན་ན། ཆང་ངི་ནུས་པ་ཚང་མ་འགྱུར་ཏེ། ཆང་ངི་ཁ་མདོག་ཚང་མ་ཡོ་ལེ། ཆང་ངི་བྲོ་བ་ཚང་མ་སོ་སོ་ཨ། དེ་ནས་དེ་བོ་འཐུང་པ་ཅིག་ན་རང་ངི་ཙམ་ཞིག་ང་དང་ངི་ཅི་ལོ་ཐུགས་རྒྱུད་ལ་རྟོགས་པ་ཡོན་ཏན་ཡོད། དེ་བོ་དེ་ནས་གོང་འཕེལ་ལ་ཆ་ཅེས་སི་ཐབས་ལ་འགྱུར་ར་ཡོད་ན་དེ་ནས་དེ་བོ་ང་དང་བདུད་རྩི་ཡིན་མོལ་ཏེ་འོ་དེ་བོ་ནོག་ད། དེ་ཙོགས་ཤིག་ནི་ཡོད་མི་འགྲོ་པ། ཉེ་ཞ་ཚང་མ་ཆང་འཐུང་ན་ཆང་ངི་དྲི་མ་ཡོང་ཅེས་ནོག་མ་ནི། བདུད་རྩི་ཟེར་ཨ་ཟུག་ཤིག་ཅི་ཡིན་ད། ཆང་ངི་དྲི་མ་ཡོང་ཅེས་ནོག་ཆང་ངི་རོ་ཡོང་ཅེས་ནོག་དེ་མ་ཚད་པའི་ཆང་འཐུང་ད་ར་རོ་ཅེས་ནོག་ད། དེ་ནས་ཅི་སོང་དུ་ནོག་མིའི་དད་པ་ཚང་མ་འཁྲུག་ཚར་དུ་ནོག་པ། དེ་ནས་ཅི་སོང་དུ་ནོག་མིའི་བསམ་བློ་བཏང་ཚུལ་ཚང་མ་སོ་སོ་ནས་སོང་ཚར་དུ་ནོག་ད། དེ་ནས་དྲན་པ་ནང་ཤེས་བཞིན་ཟེར་མཁན་པོ་ཚང་མ་མེད་མཁན་ཆ་གཅིག་པོ་ནི་ད་ཅི་ཞིག་ཡིན་ནའང་དེ་ནི་དེ་མི་བའི་ཅོ་བ་ཧྲི་ཅེས་ཟེར་ནོག་འོ་དེ་སྐྱོད་པ་སང་ནས་དེ་ནི་ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན། རྩྭ་རྩེའི་ཟིལ་པ་ཙམ་ཡང་བཏུང་མི་བྱ། ཅི་ཡ་ཟེར་ན་ཟིལ་པ་ཙམ་ཞིག་ཉུང་ཅིག་བཏུང་ན། ཉུང་ཅིག་བཏུང་ན་གཟུགས་པོ་ཕན་ན་ནོག་མོལ་ལ་མི་ར། ཡིན་ནའང་འཇིགས་སྣང་ཡོད་ཀྱག་གི། དེ་རིང་ཉུང་ཅིག་བཏུང་། དེ་རིང་ཀོ་རེ་གང་འཐུང་། ཐོ་རེ་ཀོ་རེ་གསུམ་འཐུང་། ནང་ལ་ཀོ་རེ་ལྔ་འཐུང་། དེ་ནས་ཞག་ཤིག་ནས་ཞག་ཤིག་ཅི་ཕྱིན་ད། ནང་ཚང་པའི་ནང་ན་ཆང་འཐུང་རྐྱང་རྐྱང་བིང་ཅིང་། ཨ་ཕ་ནས་ཆང་འཐུང་མཁན། ཨ་མའང་ཆང་འཐུང་མཁན། ནོ་ནོའང་ཆང་འཐུང་མཁན། ནོ་མོའང་ཆང་འཐུང་མཁན། ཆང་འཐུང་རྐྱང་རྐྱང་བིང་ཅིང་དེ་ནང་ནས་གོག་ཞིག་རག་ད། ཧ། གལ་ཏེ་ནང་པའི་ནང་ནས་ཨ་ཕ་འཇོག་བདེ་ར་ཡོད་པས་ན། ཨ་མའང་འཇོག་བདེ་ར་ཡོང་ཅེས་ནོག་དེ་ནས་དེ་ཨ་ཕ་འོ་ལ་ཕྲུ་གུའང་འཇོག་བདེ་མོ་ཞིག་གྱུར་ར་ནོག་ཕྲུ་གུ་འཇོག་བདེ་མོ་ཞིག་ཡོང་ཅེས་ནོག་དེ་ནོ་མོ་ད་དེ་སང་ཉམ་ཆུང་ཞིག་ཡོང་ནོག་ད་ཨ་ཕ་ཁོ་རང་མ་ནས་ཀྱང་ཆང་རྐྱང་རྐྱང་འཐུང་ར་རྐྱང་རྐྱང་རོལ་འདུག་མཁན་ཅིག་ཡོད་ན། དེ་ཕྲུ་གུ་མ་འཐུང་ག་ནས་ཟེར་ནས་ད། དག་ས་ད་ཁྱོད་རང་ཆུ་ནོ་མ་འཐུང་ཟེར་རང་ཡ། ཞག་ཤས་ནས་ཞག་ཤས་ཕྲུ་གུ་ཨེག་ཛམ་ཆེན་མོ་ཆ་ཅིག་ཨ་ཕའི་ལོག་པའི་ཡོང་སྟེ་ཀོ་རེ་ཁུར་ཏེ་ཡོང་ཆ་རོ། དེའང་ཨ་ཕ་ཡིན་ནའང་བླུག་ཨང་ཟེར་ཅང་། ད་རུང་ཨ་ཕའང་ཁོ་རང་མ་གཏོགས་ཕྲུ་གུ་ང་ལ་བླུག་དགོས་ཟེར། དེ་ནས་ཕྲུ་གུ་ནང་ཨ་ཕ་གཉིས་ཀ་ཆང་འཐུང་མཁན་གྱུར། དེ་ནས་ཧ་ལམ་ཧ་ལམ་ཡ་ཨ་མ་ཨ་མའང་ཀོ་རེ་གང་ཐོང་ད་ཁོ་ཅིག་ཕ་ན་ནོག་པ་གཟུགས་པ་ད་ཨ་མའང་ཀོ་རེ་གང་བཏང་སྤ། དེ་ནས་ཨ་མའི་ཆན་པོ་ལ་ཡོད་མཁན་བུ་མོའང་བླུག་ཅེ་ནོག་ཞག་ཞིག་ཡ། དེ་ཅི་ཆ་ནོག་པ། ནང་ཚང་མོ་ཁོ་རང་ཆང་འཐུང་འགྱུར་ར་མ་འགྱུར། དེ་ནང་ཚང་ཆང་འཐུང་འགྱུར་ན་ཅི་ཆེ་བྱུང་ད། ད་དེ་རིང་ཚེ་ཤུལ་ནོག་ཟེར་ཏེ་ཏོང་ཚེ་ཤུལ་བ་ནང་ཚང་ཚང་མ་འཐུང་ཚེ་ཆང་ཅིག་འཐུང་ན། ད་ཆང་ནང་ཚང་པོ་ཆང་འཐུང་མཁན་ཅོ་སེ། དེ་ནས་ཧ་ལམ་ཅིག་ན་ད་ཨ་བི་ཉོ་རོགས་ལ་ཆེ་ནོག་ད་ཁར་ཅིག་འགྲིག་ག་མི་རག་ཟེར་ཆེ་ནོག་ཡ། སོང་། དེ་ནས་ལྟོ་ལ་ཨ་མ་ཆང་མ་འཐུང་མཁན་ཅིག་ཡིན་དུས་ན་ཨ་མའི་ལན་ལོག་ག་མ་ནོག་ད། ད་ཁོ་མི་ར་རོ་པ་ཅི་ཟེར་རང་ཟེར་བྱུང་། ད་ཁོ་འདི་ཡ་ནོག་པ། ཁོ་ན་ཚར་ཏེ་ད་ཁོ་ཞག་དང་ར་རོས་ཏེ་ཧ་རེ་ང་དེ་ཨ་ཕ་ར་མ་རོས་པས་ན་ཅི་ག་རྒྱལ་ལ་ཡོད་པ། ཡིན་ན་ང་དེ་ཨ་ཕ་ཅི་ད་ཆང་འཐུང་རྒྱུ་རེ་ར་རོས་ཏེ་ད་ཡིན་ནང་ནོ་ནོ་ཅང་མི་ག་འདྲི་ཡོག་པ་ནོ་ནོ་ཟེར་ཏེ། ཕྲུ་གུ་ནང་ནོ་མོ་ཨ་མ་ཚང་ཀེ་གྲབས་བཅོས་ཏེ་བདེ་མོ་བཅོས་སེ་ཨ་ཕ་བདེ་མོ་བཅོས་སེ་ཉལ་ཏེ་བོར་བྱུང་ཨ་ཕ་ཧ་གོ་དང་སེ། ད་དོན་ནི་མེད་ཨ་མའང་སྟེར་ཚར་པ་སང་ཨ་མའི་ལན་ལོག་བྱུང་ནོག་ད། ཡོད་ད་ཁྱོད་ལ་ཁར་ཇི་ཞིམ་པོ་མེད་ན་ཁྱོའི་ཁར་ཇི་ཅོ་མཁན་ཁྱོང་ད། སུས་ཁྱོང་ཨེ། དེ་ནི་ངའི་ཁར་ཇི་ཞིམ་པོ་མ་ཚོར་ནོག་ཟེར་ཏེ་ཨ་མའི་ལན་ལོག་པ་ཅིག་ད་ཅི་བྱེད་ཆོག་དེ་ནི་ཕྲུ་གུའི་སང་སྤེ་ར་བཏང་ཆོག་ད་དེ་ན། ད་དེ་ནི་ཕྲུ་གུའི་སྤེ་ར་བཏང་ཚར་པ་ཅིག་ད་ནོ་མའི་སང་སྤེ་ར་བཏང་ཆོག་ནོག་ད་ཚང་མ་སྤེ་ར་བཏང་མཁན་འགྱུར་ར་མ་འགྱུར། ཚང་མ་དེ་ནང་པོ་ན་བཏང་རོགས་ད་སྤེ་ར། གཅིག་གཅིག་གཉིས་གཉིས་ཟེར་ཟེར་གཅིག་ག་ཟེར་གཉིས་ཟེར་གསུམ་མ་ཟེར། ཧ་ལམ་གཅིག་ནས་དེ་ནས་ང་དང་ད་དགུན་དཀྱིལ་ཙོགས་ཤིག་ཡིན་ན་དག་ས་དེ་ཕྱི་ལོ་ཐ་བའི་རྡོ་ནས་མེ་ཁེམ་ཟེར་ར་ཙོགས་ཤིག་ཡོང་ཆེ་ནོག་པ། དང་ཅོག་དང་མེ་ཁེམ། ཨོ་དེ་ཙོགས་ཁ་འགྱུར་ར་ནོག་ཡ། དེ་ནས་ཨ་བི་མདུན་པའི་ཁ་ད་རིང་ང་དང་ཉི་མ་སྐོར་ཁ་ནས་མ་ནེ་ཡོད་ན་མ་ནེ་བོ་འཕང་ཆ་ནོག་པན་ཆེ་ནས་ཨ་མའི་མགོ་ལྟག་པའི་ཁ། ཡ་ཁྱོད་ལ་ད་ངས་ནམ་ནམ་མི་ནང་གཅིག་ཟེར་འདུག་ལན་ལོག་གིན་འདུག་ཁྱེད་ཅག་ཡིན་ས་ག་ནས་ཡོང་པ་ཟེར་ཅོག་ད། ཨོ་དེ་སོང་པ་ཟེར་ནང་ཚང་པོ་འཛིང་སྟངས་ཅན་ནི་ག་འགྱུར་བཅས་ཅན་ནི་རྒྱུ་ངོ་མ་ག་བོ་ནོག་ཆང་པའི་ཁ་སླེབས་ས་ད་རེད། ཨོ་དེ་སོང་པ་ཨོ་དེ་མོལ་ཏེ་ནོག་ཨེ། སོང་པ་སང་ནི་སྐྱོན་ཡོད་མོལ་ཏེ་ནོག་ཡ། དེ་བོ་ཅི་བྱས་ཏེ་སོང་སྟེ་ནོག་ཆང་འཐུང་མཁན་པའི་བྱས་སེ་དྲན་པར་སྟོར། དྲན་ཤེས་མ་ནས་བག་མེད་ལ་གྱུར་པ་སང་ན་དེ་ནི་འཛིང་མོ་དང་བཅས་པོ་ཚང་མ་དེ་བའི་ཁ་ནས་འགོ་འཛུགས་སོང་སྟེ་ཡིན་མོལ་ཏེ་ནོག་ཡ། མཇུག་པའི་ཁ་ནང་པོ་ཚང་མར་ལང་ཁ་ཚང་མར་ཅོག་འཛིང་སྟངས་བཏང་སེ་འོ་དེ་ཙོགས་ཆ་ནོག་ད། དེ་སོང་པ་སང་ན་དོན་དག་པོ་ཅི་ནོག་དེ་ཡོང་ཆེད་ཅི་ན་རྩ་བ་ཐུག་ས་ཆང་འཐུང་འདུག་བ། དེ་ནི་ཉི་ཞིག་མི་སྐྱ་བོ་ནི་སྤྱི་ཚོགས་སི་ནང་ང་ཆང་འཐུང་ག་ན། དེ་ནི་ཁོ་སུ་ཨ་རུང་ཆེ་རང་མི་རག་ཟེར་མཁན་ཉི་ཞག་འོ་དེ་ཐུགས་བསམ་ཚར་ཆེ་ནོག་ཡ། ད་དྲི་བ་སལ་མཁན་པོ་ལ་ལན་པོ་དེའུ་ཞུ་ཤེས་ཟིན། དེ་ནང་མཉམ་པོ་དེ་ནི་ང་དང་ཅི་ཞིག་ཡིན་ནའང་དཔེར་ན་ང་དང་དག་ས་ཕྱི་ལོ་མི་འོས་པ་མ་མཐུན་པ་དེ་ནི་ཅི་ཞིག་ཡིན་ནའང་ཁོ་ཚང་མའི་ཁ་དེ་ནི་ང་དང་དེ་བས་ན་ཁྱད་བཙོག་པོ་ངན་པ་སླེབས་པ་ན་སྤྱི་ཚོགས་སི་ནང་དེའུ་ཡོང་དགོས་ཤེས། ཙམ་ཉན་ང་དང་ཉོན་ཆོག་གོ་ཤེས་པོ་ང་དང་རང་ངི་ད་དཔེ་ཆ་མང་པོ་ཞིག་ལྟས། བླ་མ་གོང་མ་བརྒྱུད་པ་མང་པོ་ཞིག་གི་རྣམ་ཐར་ཀུན་མཇལ་ལ་གཅིག་པོ་ནི་དེ་བའི་ཁ་ནས་ཐུགས་རྒྱུས་སྐྱོ་ཆེ་ནོག་སྐྱོ་ད་ལེ། འོ་དེ་འུ་ཞུ་ཆ་ཟིན་དེ་སོང་པ་སང་ནི་དེ་འུ་མདང་གོ་མ་མི་ཞག་དྲི་བ་ས་ལ་མཛད་མཁན་ན་མཉམ་པོ་འཕྲོས་ཏེ་དེ་འུ་ཞུ་ཆ་ཟིན། འོ་དེ་ནི་དེ་རིང་གི་ཆོས་འབྲེལ་དེ་ཙམ་ཞིག་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། ཇི་ཙམ་སྤྱོད་ཡུལ་དེ་བཞིན་གཤེགས་པ་དང་། བཟང་པོ་སྤྱོད་ཕྱིར་དེ་འདྲའི་ས་དག་ལ། ཀུན་ནས་ཀུན་ཀྱང་བཟང་པོར་གྱུར་ཅིག། བདག་གཞན་དུས་གསུམ་རྒྱལ་བ་ཇི་ཙམ་པ། ནམ་མཁའི་མཐའ་ལས་གྱུར་པའི་འགྲོ་བ་རྣམས། བླ་མེད་ཐེག་པ་ཆེན་པོའི་སྒོར་ཞུགས་ནས། ཀུན་ཀྱང་རྡོ་རྗེ་འཛིན་པའི་ས་ཐོབ་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བྱིན་གྱིས་བརླབས་ནས། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ་དང་། ཆོས་ཀྱི་དབྱིངས་རྣམ་པར་དག་ཅིང་བསམ་གྱིས་མི་ཁྱབ་པ་ཐུགས་ཀྱི་དེ་དེ་བཞིན་དུ་འགྲུབ་པར་གྱུར་ཅིག། བདག་དང་འཁོར་འདས་ཐམས་ཅད་ཀྱི་དུས་གསུམ་དུ་བསགས་པ་དང་ཡོད་པའི་དགེ་བའི་རྩ་བ་འདིས། བདག་དང་སེམས་ཅན་ཐམས་ཅད་མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་དང་། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་ང་དང་སྦྱོར་བ་བརྒྱའི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཡང་ཇུ་ལེ་ཚང་མ་ལ།